ང་བོད་པ་ཡིན་བོད་པ་ཡིན། གདོང་ལ་གདོང་དམར་མོ་འདྲ་བོ་ཅིག་ཆགས་དགོས་ཡ་རེད། དེ་ལས་དེ་ཚོའི་རིགས་ལ་ངོ་ཚ་མེད་པ་ལ་རེད་བ། ཅེས་དང་མི་ངོ་ཚ་མེད་མཁན་དང་ཁྲེལ་མེད་མཁན་རིགས་དེ་ཚོ་འོ་དེ་འདྲས་ཨ་ནི་བོད་སྐད་དེ་སྐྱོ་ཏོག་ཏོ་བཤད་དེ་ཚོ་སོ་སོའི་རྒྱུ་མཚན་ཅིག་འཚོལ་བྱས་ང་ཆུང་ཆུང་ནས་ཨ་ནི་ཕྱི་རྒྱལ་ལ་སྐྱེས་རྒྱུ་རེད་ལབ་ཡ་དེ་འདྲས་འགྲོ། ང་ཆུང་ཆུང་ནས་ཨ་ནི་ངའི་རོགས་པ་ཚང་མ་རྒྱ་གར་རེད་ལབ་ཡ་དེ་འདྲས་ད་དེ་འདྲས་འགྲོ་རྒྱུ་མཚན་དེ་འདྲས་བཤད་ཀྱི་འདུག་སྤུ་གུ་དེ་ཚོ་དེང་སང་། དེ་ཚོ་ཚང་མ་ལོ་རྒྱུ་མཚན་བཤད་ས་མ་རེད་ད། བོད་པ་ཡིན་པའི་གཞུང་བོད་སྐད་རྒྱབ་དགོས་ཡ་གལ་ཆེན་པོ་རེད་ཡོ། བོད། བྱས་ཙང་ཁྱེད་རང་གིས་བོད་སྐད་ཡག་པོ་རྒྱབ་པ་ད་ག་རང་གིས་བོད་པའི་དོན་སྒྲུབ་འགྲོ་གི་ཡོད་རེད། བོད་སྤྱི་དོན་ལ་ཕན་གྱི་ཡོད་རེད། བོད་པའི་སྐད་དང་ཡི་གེ་ཡག་པོ་ཁྱེད་རང་གིས་ཡི་གེ་ཡག་པོ་ཅིག་སྦྱངས་པ་ཡིན་ནའི་བོད་པའི་ཡི་གེ་སློབ་སྦྱོང་ཡག་པོ་ཅིག་བྱས་པ་ཡིན་ན་ཁྱེད་རང་བོད་སྤྱི་པའི་དོན་ལ་ཕན་ཐོགས་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་འཛིན་གྲྭ་དྲུག་པའི་གི་སྐབས་དེ་ལ་ཡ། བོད་སྤྱི་དོན་ཅིག་སྒྲུབ་དགོས་ཀྱི་འདུག་ན། འཛིན་གྲྭ་དྲུག་པའི་སྐབས་སུ་བབས་པའི་སློབ་ཚན་དེ་ཡག་པོ་སྦྱང་དགོས་ཀྱི་ཡོད་རེད། བོད་སྐད་ཡག་པོ་རྒྱབ་དགོས་ཀྱི་ཡོད་རེད། ད་དེ་ཁྱེད་རང་ཚོ་གིས་བོད་སྤྱི་དོན་སྒྲུབ་ཚར་བོད་པའི་སྤྱི་དོན་ལ་ཕན་གྱི་ཡོད་རེད་ད། འོ་ད་ག་རང་རེད། དེ་ནས་ད་ཁྱེད་རང་ཚོ་མི་སྒེར་སོ་སོ་ལ་ཡ་ཆ་བཞག་པ་ཡིན་ན་ལས་ཕན་ཐོགས་ཡ་ཡོད་རེད་བ། དཔེར་ན་འཚོ་བ་སྐྱེལ་བའི་སྐབས་ལ་བོད་པའི་གི་ཤེས་ཡོན་དཔེར་ན་ཆ་བཞག་པ་ཡིན་ན་ཅིག་ཡི་གེ་འདྲ་བོ་ཅིག་ཤེས་པ་ཡིན་ན་བོད་གཞུང་དང་ག་པར་འགྲོ་ནས་སྙན་ཞུ་བརྒྱབ་ནས་བརྒྱབ་སྟེ་ཤེས་མ་ཐུབ་དཀའ་ལས་ཡོད་རེད། ད་ཡང་ང་ལས་རོགས་པ་དེ་འདྲས་ཡོད། མཐོ་སློབ་དེ་འདྲས་གཞན་པ་དེ་འདྲས་དུ་ཐོན་ཡོད་དེ་ཡིན། སྐུ་མཁྱེན་ང་སྙན་ཞུ་ཅིག་བྲིས་རོགས་གྱིས། ཨ་ནི་སྐུ་མཁྱེན་ང་འདི་ཅིག་བྲིས་རོགས་གྱིས། ཨ་ནི་དྷ་རམ་ས་ལ་ཐོག་ལ་ཡར་རྒྱུགས་དང་ཨ་ནི་ཅིག་ཡི་གེ་ཚོང་སྟོན་མཁན་དང་དེ་འདྲའི་རིགས་ཀྱི་ཨ་ནི་ང་ཡི་ཉི་མ་གཅིག་ཐུབ་ཡི་གེ་དྷ་རམ་ས་ལ་ཇུས་གཏོགས་རྐུབ་བཀྱག་ལ་ཞུ་དོ། འོ་དེ་ལ་ཇ་འདྲ་བོ་བཏུང་བསྡད་བསྡད་པའི་སྐབས་ལ་ཡ་ཨ་ནི་ཅོག་ཅིག་སླེབས་སོང་། སྐུ་མཁྱེན་ང་ཁྲོམ་བཀྱག་དང་དེ་འདྲའི་གི་སྙན་ཞུ་ཅིག་རྒྱག་དགོས་འདུག་སྐུ་མཁྱེན་ཤོག་གུ་ཅིག་དང་སྨྱུ་གུ་ཅིག་འཁྱེར་སླེབས་ཤག་ཨ་ནི་མི་འཚོལ་བསྡད་ཤག་ཡར་མར། སྐུ་མཁྱེན་སྐུ་མཁྱེན་ང་ལ་སྙན་ཞུ་ཅིག་བྲིས་རོགས་གྱིས་ལབ་འགྲོ་བསྡད་ཤག་སྙན་ཞུ་ངས་བྲིས་རོགས་བྱས་ཡིན་པ། བྱས་ཙང་འདི་འདྲས་ལ་སོགས་པ་ད་སོ་སོ་ཡིན་ནའི་འཚོ་བ་དཀའ་ངལ་ཆུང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 ་ཡིན་ནའི་ལས་ཤེས་ཡོན་གྱིས་སེལ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ད་ཆེན་པོ་ད་ཡིན་པ་རེད་བ། ཆུང་ཆུང་ད་སེལ་ཐུབ་ཀྱི་ཡོད་རེད། ཆེན་པོ་ད་དེ་བས་ཡིན་དེ་ཡིན་རེད་བ། ང་ཚོའི་དཀའ་ངལ་ཆེན་པོ་དེ་འདྲས་ཅིག་ག་རེ་ཡིན་ནའི་བྲིས་ཆོག་ཆོག་བཤད་ཆོག་ཆོག་ཡོད་དུས་མི་ལ་རེ་དགོས་ཡ་མེད། སོ་སོའི་ལས་ཀ་དེ་ཚོ་དུས་ཚོད་འཕྲོ་བརླག་མ་འགྲོ་བ་དཀའ་ངལ་ཞུ་འདི་རང་བཞིན་ཕན་ཐོགས་འགྲོ་རེད་བ། འོ་ལགས་སོ། དེ་ལས་མར་དྲག་སྐྱེད་འགྲོ་བས་ཨ་ནི་ཤེས་ཡོན་ང་ཚོའི་བོད་པའི་ཤེས་ཡོན་ནང་དོན་རིག་པ་དེ་ཚོ་ཡག་པོ་ཤེས་པས་ན་མི་ཚེ་དོན་དང་ལྡན་པ་སྐྱེལ་ཡ་དང་ཡང་ཨ་ནི་མི་ཚེ་ནང་དཀའ་ངལ་འཕྲད་པའི་སྐབས་ལ་ཡིན་ནའི་བསམ་བློ་བཏང་སྟངས་དང་དེ་ལ་སོགས་པའི་ཁྱད་པར་མང་པོ་འགྱུར་འགྲོ་རེད་བ། འོ་ལགས་སོ། ད་དེ་ལ་སོགས་པའི་ད་བོད་སྤྱི་དོན་ཡིན་ནའི་རེད། བོད་མི་སྒེར་སོ་སོ་ག་འདྲས་ཕྱིན་པ་ཡིན་ནའི་ཤེས་ཡོན་ད་གལ་ཆེན་པོ་རེད་ལབ་རེད། ད་དེ་ཤེས་ཡོན་དེ་ག་ལ་ངོས་འཛིན་པ་རེད། གལ་ཆེན་པོ་ཡིན་པས་ལབ་རེད། པ་ས་པས་དེ་ང་ཚོ་རྣམ་དབྱེ་གསུམ་པ་རྒྱུ་མཚན་ལ་འཇུག་པ་རེད་ཡོ། ད་གང་དེ་གོང་དང་ངེད་ཀྱི་ཕྲད་དུ་འདུག་ཅིག་བཤད་དགོས་དྲན། ད་ཡིན་ནའི་གལ་མི་འདུག་རྗེས་མ་རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་དང་ལ་དོན་གྱི་ཕྲད་རྣམ་དབྱེ་དེ་ཚོ་སླེབས་པའི་སྐབས་ལ་ཡང་དེ་དུས་ངས་གྲ་རྒྱས་པོ་བྱས་ནས་འགྲོ་གི་ཡིན། འོ་ལགས་སོ། གལ་ཆེ་ཤོས་ཡིན་པས་རག་ལས་ཡོད་པས་ཟེར་རོ། ཤེས་ཡོན་ལ་རག་ལས་ཡོད་པའི་རྒྱུ་མཚན་གྱིས་ལབ་དགོས་རེད་ཡ། བོད་པའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་རུ་བརྩིས་ཏེ་དང་པོ་སློབ་གྲྭ་ཁག་བཙུགས་པ་རེད། བྱས་ཙང་ང་ཚོ་ཤེས་ཡོན་གལ་ཆེན་པོ་སོང་ཙང་དང་པོ་ཉིད་ལ་བོད་པའི་ཤེས་ཡོན་ལབ། ད་ང་ཚོ་བོད་པའི་ཤེས་ཡོན་དེ་ངོས་འཛིན་དགོས་ཀྱི་ཡོད་རེད་པ། བོད་པའི་ཤེས་ཡོན་དེ་ག་འདྲས་ཅིག་རེད་པས་ལབ་དུས་བོད་ཀྱི་སྐད་དང་ཡི་གེ་གཙོ་བོར་གྱུར་པའི་དེ་ལ་བརྟེན་པའི་རིག་གཞུང་ཆ་ཚང་ནང་དོན་རིག་པ་ཡིན་ནའི་སྐར་རྩིས་རིག་པ་ཡིན་ནའི་སྙན་ངག་ཡིན་ནའི་ད་སྨན་རྩིས་ཡིན་ནའི་སྨན་གྱི་རིག་པ་ཡིན་ནའི་ད་ག་ནང་བཞིན་བཟོ་རིག་པ་ཡིན་ནའི་ད་བོད་པའི་སྐད་དང་ཡི་གེ་ལ་བརྟེན་པའི་གི་ཨ་ནི་ཤེས་ཡོན་ད་བརྟེན་པའི་གི་ཨ་ནི་རིག་གནས་ཆ་ཚང་ལ་ཡང་བོད་པའི་ཤེས་ཡོན་ལབ་ཡོད་ད། ད་ཕལ་ཆེར་འགྲེལ་བཤད་འདུག་སེ་བརྒྱབ་ནས་ཁྱེད་རང་ཚོ་ལ་གོ་བ་ཏག་ཏག་ཡོད་རེད་ཡོ། བྱས་ཙང་བོད་པའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་ལ་རེད་བ་གལ་ཆེན་པོར་བརྩིས་ཏེ་དང་པོ་ག་ཚོད་ག་ཚོད་ན་བོད་པའི་གི་སློབ་གྲྭ་ཁག་བཙུགས་པ་རེད། 1962ལོ་ལ་མ་སུ་རི་བོད་ཁྱིམ་བཙུགས་ཡ་དང་དེ་འདྲ་བྱུང་རེད་བ། དེ་ནས་རིམ་བཞིན་ཨ་ནི་བོད་ཕྲུག་ཁྱིམ་སྡེ་བཙུགས་རེད་བ། དེ་ནས་རིམ་བཞིན་ཨ་ནི་སམ་བྷོ་ཊ་མཐོ་སློབ་དང་ཨ་ནི་རྒྱ་གར་གྱི་ད་འདིར་འདུག་བྱས་ནས་སློབ་གྲྭ་ཁག་70་72ལྷག་ཙམ་ཅིག་ད་70ལྷག་ཙམ་ཅིག་ཕལ་ཆེར་བཙུགས་ཡོད་ཀྱི་རེད། འདི་འདྲ་བྱས་ནས་ཡོད་རེད། ཡོད་གྲངས་ཀ་དེ་ཏག་ཏག་མེད་ནས་འདུག་བྱས་ན་དཔེ་དཔེ་གལ་ཆེན་པོ་ཞེ་པོ་བྱས་ནས་བཙུགས་རེད། ད་འདི་བོད་པའི་ཤེས་ཡོན་ཅིག་ཡར་རྒྱས་གཏོང་ཡ་དང་འདི་རང་གལ་ཆེན་པོ་ལ་བརྩིས་བྱས་བོད་པའི་སློབ་གྲྭ་ཁག་བཙུགས་པ་རེད་མ་གཏོགས། དབྱིན་ཇི་གཙོ་བོ་དབྱིན་ཇི་གལ་ཆེན་པོ་བརྩིས་ནས་བོད་པའི་སློབ་གྲྭ་ལོགས་སུ་བཙུགས་རྒྱུ་མ་རེད། འོ་ལགས་སོ། རྒྱ་གར་གྱི་སྐད་གལ་ཆེན་པོ་བརྩིས་ནས་བོད་པའི་སློབ་གྲྭ་བཙུགས་རྒྱུ་མ་རེད། དེང་དུས་ཀྱི་ཚན་རིག་གལ་ཆེན་པོ་བརྩིས་ནས་བོད་པའི་སློབ་གྲྭ་བཙུགས་རྒྱུ་མ་རེད། འདི་ག་ཚོད་བཙུགས་ན་ང་རང་ཚོ་བོད་པའི་ཤེས་ཡོན་གལ་ཆེན་པོ་ཅིག་མཐོང་བྱས་བོད་པའི་གི་སློབ་གྲྭ་ཟུར་དུ་བཙུགས་པ་རེད། བྱས་ཙང་འདིའི་སློབ་གྲྭ་འདི་འདྲ་བཙུགས་པའི་དམིགས་ཡུལ་དེ་ག་རེ་རེད་རོ། སློབ་གྲྭ་འདི་འདྲ་ཅིག་བཙུགས་བྱས་ནི་དམིགས་ཡུལ་ག་རེ་རེད་ལབ་དུས་ཤེས་ཡོན་དེ་ཡང་བོད་པའི་ཕྲུ་གུའི་ཤེས་ཡོན་ཡིན་པས་ཟེར་རོ། བྱས་ཙང་བོད་པའི་ཕྲུ་གུ་ཚོ་ལ་ཡང་དམིགས་པའི་གི་བོད་པའི་ཤེས་ཡོན་ཅིག་ཡིན་ཙང་། ཨ་ནི་འདིའི་གི་དམིགས་ཡུལ་དེ་ག་རེ་རེད་ལབ་དུས་མཐའ་མ་དེ་ལ་སློབ་གྲྭ་དེ་ནས་ཐོན་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་ག་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད་ལབ་དུས་བོད་ཕྲུག་བོད་མིའི་མཚན་ཉིད་ཚང་བ་ཞིག་ཨ་ནི་སློབ་གྲྭ་འདི་ནས་མར་ཐོན་པའི་སྐབས་ལ་འདི་འདྲས་ཅིག་ཡོང་དགོས་ཀྱི་རེད་ཡོ། བོད་ཕྲུག་འདི་ ཁོ་ཤེས་ཡོན་ཅན་རེད་པས་ལབ་ན་དེང་སང་ཡོད་རེད་པ། ཤེས་ཡོན་ཅན་རེད་པས་ལབ་ན་རེད། ཤེས་ཡོན་ཅན་ལབ་ན་སློབ་སྦྱོང་ཡོད་མཁན་ལབ་དགོས་རེད་ཡ། ཤེས་ཡོན་ཅན་ཅིག་རེད་པས་ལབ་ན་རེད། ཡིན་ནའི་ཁོ་བོད་པའི་ཤེས་ཡོན་ཅན་ཅིག་རེད་པས་ལབ་ན་ཡང་འདི་ངེས་པ་མི་འདུག་དེང་སང་། ཨ་ནི་དཔེ་དེ་དབྱིན་ཇིའི་གི་མཐོ་སློབ་ག་རེ་གཅིག་གཅིག་ནས་ཧར་ཝར་ནས་ན་གཅིག་གཅིག་ནས་ཐོན་ཡིན། ཨ་ནི་ག་རེ་མ་ཏ་ར་སི་ན་གཅིག་གཅིག་ནས་ཐོན་ཡིན། དེ་འདྲ་ཐོན་ཡོང་མཁན་དེ་འདྲ་བོད་པའི་གི་བོད་ཡིག་ཨ་ལས་ཡག་པོ་སྨྱུ་གུ་ཟིན། བོད་པའི་གི་བོད་ཡིག་སྨྱུ་གུ་མར་དེབ་སྒང་བཙུགས་ཡོང་དུས་ཨ་ནི་བོད་ཡིག་ཀ་ཁ་ག་ང་བྲིས་ཡོང་དུས་ལག་པ་འདར་ཡོང་མཁན་དེ་འདྲ་མང་པོ་ཐོན་ཡོང་གི་འདུག་བྱས་ཙང་ང་ཚོ་ལ་འོ་དེ་འདྲ་དགོས་ཡ་ཡོད་མ་རེད། ད་སྤུ་གུ་དེ་འདྲ་ཐོན་ཡོང་མཁན་དེ་འདྲ་ང་ཚོ་ལ་ཡ་དམིགས་ཡུལ་ག་རེ་རེད་ལབ་དུས་བོད་པའི་མཚན་ཉིད་ཚང་བའི་གི་བོད་པའི་ཤེས་ཡོན་ཅན་ཞིག་དགོས་ཀྱི་ཡོད་རེད་ང་ཚོ་ལ། ད་དེ་དུམ་མཚམས་གཉིས་པ་དེ་གི་བསྟན་བྱ་གཙོ་བོ་རེད་ཡ། བྱས་ཙང་ཁྱེད་རང་ཚོ་གི་སློབ་སྦྱོང་སྦྱང་བའི་སྐབས་ལ་ཨིན་ཇི་གལ་ཆེན་པོ་རེད། ཡིན་ནའི་གལ་ཆེན་པོ་མ་རེད། དང་པོ་བོད་སྐད་བོད་ཡིག་ངེས་པར་དུ་གལ་ཆེན་པོ་རེད། དེ་ནས་དེང་སང་ང་ཚོ་བོད་པའི་སློབ་གྲྭ་ཁག་ལ་ཡ་ཨ་ནི་དགེ་རྒན་དེ་ཚོ་ཡིན་ནའི་སློབ་སྤྱི་ཡིན་ནའི་ད་དམིགས་ཡུལ་ནོར་འཁྲུལ་ནོར་འཁྲུལ་བྱེད་མཁན་དེ་འདྲ་མང་པོ་འདུག་སྤྱིར་བཏང་དམིགས་ཡུལ་ད་དབྱིན་ཇི་སྦྱང་དགོས་རེད་དོན་དག་གང་གི་ལས་བྱེད་ཡིན་ནའི་དབྱིན་ཇི་གི་སོ་སོའི་སྤུ་གུ་དེ་ཚོ་དབྱིན་ཇིའི་སློབ་གྲྭ་དང་དེ་འདྲའི་ཁག་ལ་བཏང་ཡོང་ཡ་དེ་འདྲ་འདུག་དོན་དག་སྤྱིར་བཏང་ནོར་འཁྲུལ་རེད་ཡོད། ནོར་འཁྲུལ་གལ་ཆེན་པོ་དེ་ཚོ་དཔེ་ནོར་འཁྲུལ་ཚབས་ཆེན་པོ་རེད་བསམ་གྱི་ཡོད་ངས། བོད་ནས་སླེབས་མཁན་གྱི་ད་ཨ་ནི་ཅིག་མི་ཚང་ད་དེ་ཚོ་ཨ་ནི་བོད་པའི་སློབ་གྲྭ་འདི་ལ་བཏང་། སོ་སོའི་སྤུ་གུ་ཕར་དུ་བཏང་དེ་དེ་ཚོ་ངས་སྤྱིར་བཏང་ཡག་པོ་གང་མཐོང་གི་མེད། དེ་ཚོའི་གི་ཁ་ནས་གལ་ཆེན་པོ་རེད། བོད་ཡིག་གལ་ཆེན་པོ་རེད་གཅིག་རེད་ལབ་པ་བྱས་ནས་སྤྱོད་པའི་ཐོག་ནས་གལ་ཆེན་པོ་མིན་པ་རང་བཞིན་གྱིས་འདིའི་ཐོག་ནས་སྟོན་འགྲོ་གི་འདུག་བྱས་ཙང་དེ་ཚོའི་རིགས་དེ་ཚོ་སྤྱིར་བཏང་ནོར་འཁྲུལ་ཅིག་རེད་བསམ་གྱི་ཡོད་ངས། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོ་གི་བོད་པ་ཅིག་ཡིན་པའི་གཞུག་གུ་བོད་པའི་སྐད་དང་ཡི་གེ་ཤེས་ཡ་གལ་ཆེན་པོ་རེད་ཡོ། ཧང་སང་ཡ་གི་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་གལ་ཆེན་པོ་རེད་ཟེར་བ། གལ་ཆེན་པོ་བརྩི་མ་བརྩི་བོད་མི་སོ་སོ་ལ་རག་མི་སོ་སོ་སྒེར་ལ་རག་ལས་ཀྱི་ཡོད་རེད་བ། ཡིན་ནའི་ལས་ངེས་པར་དུ་བརྩི་དགོས་ཡ་རེད། གལ་སྲིད་ཁྱེད་རང་གིས་བོད་དང་བོད་པའི་སྐད་ཡིག་ཡག་པོ་བོད་སྐད་དང་བོད་ཀྱི་ཡི་གེ་འདི་ལ་ཡ་མཐོང་ཅིག་དང་ཆེ་མཐོང་ཅིག་མ་སྤྲད་ནས་འདི་ངའི་འགན་ཡིན་བསམ་པ་བྱས་ནས་འདི་ངའི་གི་དམིགས་ཡུལ་ཡིན་བསམ་པ་བྱས་ནས་མ་སྦྱངས་པ་ཡིན་ན། ཁྱེད་རང་ལ་རྒྱ་མེད་པ་ཆགས་འགྲོ་རེད། མི་རིགས་ཀྱི་ངོ་ཚ་མེད་པ། ངོ་ཚ་དང་ཁྲེལ་མེད་མཁན། མི་རིགས་ཀྱི་འགན་མ་འཁྱེར་མཁན་འདི་འདྲ་ཆགས་འགྲོ་གི་རེད། བྱས་ཙང་སློབ་གྲྭ་ཁག་ལ་ཡ་དགེ་རྒན་དེ་ཚོ་ཡིན་ནའི་བསླབ་བྱ་རྒྱབ། དབྱིན་ཇིའི་དགེ་རྒན་ཡིན་ནའི་རེད། ཚན་རིག་དགེ་རྒན་ཡིན་ནའི་ཨང་རྩིས་དགེ་རྒན་ཡིན་ནའི་རེད། འགྲེལ་བཤད་རྒྱབ་པའི་སྐབས་ལ་བོད་ཡིག་སྔོན་ལ་ཡང་རྩ་ཆེན་པོ་བརྩི་དགོས་རེད། བསླབ་མཁན་གྱི་ངོས་ནས་རྩ་ཆེན་པོ་མ་བརྩིས་པ་བྱས། བོད་ཡིག་དགེ་རྒན་གཅིག་པོ་གིས་ཨ་ནི་གལ་ཆེན་པོ་རེད་གལ་ཆེན་པོ་རེད་ལབ་བསྡད་པ་ཡིན་ན། བོད་ཡིག་དགེ་རྒན་གཅིག་ཡོད་རེད། ཨ་ནི་ཚན་རིག་ཨང་རྩིས་བསླབ་མཁན་དགེ་རྒན་དེ་ཚོ་དང་དེ་ཚོ་མང་ཡོད་རེད་བ། དེ་ཚོ་འདུག་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་གཅིག་དང་ལྔ། གཞན་པ་གྲངས་ཀ་ལྔ་དེ་བསྡུར་ཡོང་དུས་རང་བཞིན་གྱིས་གཞན་པ་ཕྱོགས་འགྲོ་འགྲོ་གི་རེད། དེ་ངས་ད་ལྟ་དགེ་རྒན་དེ་ཚོ་ལ་ཡིན་སྐད་ཆ་དེ། དགེ་རྒན་ནས་བྱས་ནས་གང་སློབ་སྤྱི་ནས་བྱས་ནས་འདི་གི་ད་ག་ནང་བཞིན་ཤེས་ཡོན་འགན་འཛིན་ནས་བྱས་ནས་ད་ཚང་མས་ཀྱི་གལ་ཆེན་པོ་བརྩི་དགོས་ཡ་རེད་མ་གཏོགས་སློབ་མ་གཅིག་པོ་གིས་གལ་ཆེན་པོ་བརྩི་ཡ་དང་བོད་ཡིག་དགེ་རྒན་གཅིག་པོ་གིས་གལ་ཆེན་པོ་བརྩི་ཡ་ཅིག་མ་རེད་ཞུ་ཡ་ཡིན་ཏེ། ངེས་པར་དུ་གང་ནས་མ་གལ་སྲིད་མ་བརྩིས་པ་ཡིན་ན་ནོར་འཁྲུལ་རེད་མ་གཏོགས་འདི་སྐྱོན་རེད་མ་གཏོགས་དེ་ཡོན་ཏན་གང་ཡང་མ་རེད་ཡོ། བྱས་ཙང་ཡིན་གཅིག་མིན་གཅིག་གལ་ཆེན་པོ་བརྩི་དགོས་ཀྱི་རེད། བྱས་ཙང་ད་དུམ་མཚམས་གཉིས་པ་འདི་ང་ཚོ་འདུག་སེ་ཡིན། འོ་ལགས་སོ། དུམ་མཚམས་གཉིས་པ་འདིའི་ནང་ལོགས་ལ་ཚིག་ཕལ་ཆེར་མགོ་མ་ཚོས་པ་ཟེར་མཁན་མི་འདུག་ཤེས་ཡོན་ཡར་རྒྱས་འདི་མགོ་ཚོས་ཡོད་རེད་པ། འོ་ལགས་སོ། ད་དུང་མི་འདུག་ཨ་ནི། ཁྱེད་རང་ཚོ་དྲི་བ་ཡོད་ན་འོག་ལ་དྲི་བ་བཏང་ཤོག་ལ། ད་དེ་ནས་ང་ཚོ་དུམ་མཚམས་གསུམ་པ་དེ་རེད་ཡོ། དུམ་མཚམས་གསུམ་པ་འདི་ཟེར་བ། དེང་དུས་འཛམ་གླིང་གི་ཤེས་ཡོན་དང་ཆབས་ཅིག་བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་ན་ལ་རེ་དཀོན་མཆོག་ད། བོད་པའི་དྲི་མ་མ་ཡལ་བ་ཞིག་དང་བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད། བོད་པའི་རྣམ་པ་མ་ཡལ་བའི་ཤེས་ཡོན་ཞིག་བྱུང་བ་ཡིན་ན་བོད་ལུང་པ་ལ་ཕན་པ་ཞིག་ཡོང་གི་རེད། བོད་པའི་རྣམ་པ་ཟིན་མ་ཐུབ་པའི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས་སོ་སོ་སྒེར་པ་ཞིག་ལ་འཕྲལ་དུ་དཀའ་ངལ་ཡོང་མདོག་ཁ་པོ་མིན་ནའང་མི་ཚེ་རིང་པོ་ཞིག་ནང་བོད་པ་ཞིག་ལ་བོད་པའི་ཤེས་ཡོན་ཡོད་པ་ཞིག་ཡིན་ན་གང་ལྟར་རང་ཉིད་སེམས་སྐྱིད་པ་ཞིག་དང་ཏན་ཏན་བག་ཕེབས་པ་ཞིག་ཡོང་གི་རེད། ད་འདི་དུམ་མཚམས་འདི་འདུག་སེ་ཀློག་སྟངས་འོ་འདུག་སེ་རེད། ད་ངས་ཚོན་ཁྲ་འདུག་སེ་བཏང་འདུག་འོ་དེ་ཚོ་སོ་སོ་སོ་ལ་ཡང་གོ་མ་འདྲ་མ་འདྲ་རེ་ཅིག་ཡོད་ད། འོ་ལགས་སོ། འོ་དེང་དུས་འཛམ་གླིང་གི་ཤེས་ཡོན་དང་ཆབས་ཅིག་ལར་ད་ཁོང་ཚོ་གི་སློབ་གྲྭ་ཁག་བཙུགས་པའི་སྐབས་ལ་ཡ་ཡིན་ནའི་རེད། དབྱིན་ཇི་ཡི་བསླབ་ཡ་བཞག་ཡོད་རེད། ཨང་རྩིས་བཞག་ཡོད་རེད། ད་ཚན་རིག་བཞག་ཡོད་རེད། སྤྱི་ཚོགས་ཚན་རིག་བཞག་ཡོད་རེད། ད་ལོ་ཚད་ནས་སློབ་ཚན་གཞན་པ་བཞག་ཡོད་རེད་བ། ང་ཚོའི་སློབ་གྲྭ་ཁག་བཙུགས་པའི་སྐབས་ལ་ཡ། ད་དེ་ཚོ་ག་རེ་ལབ་དུས་ག་རེའི་ཆེད་དུ་བཞག་པ་རེད། དེ་ཚོ་ཧ་གོ་དགོས་ཀྱི་འདུག་ང་ཚོ་སྤྱིར་བཏང་དགེ་རྒན་ཡིན་ནའི་རེད། སློབ་མ་ཡིན་ནའི་རེད། དེ་ཚོ་དེང་སང་ཞར་དང་ཞོར་ལ་བཞག་རྒྱུ་དེ་གཙོ་བོ་ཆགས། གཙོ་བོ་བཞག་རྒྱུ་དེ་ཕལ་པ་ཆགས་ནས་ཡོད། འོ་དེ་འདྲ་ཆགས་གབ་ཆུ་སློང་རྒྱུ་ཆགས་བསྡད་ཀྱི་འདུག་ བྱས་ཙང་ད་ད་རིང་གི་སློབ་ཚན་འདི་བརྒྱུད་ནས་ང་ཚོས་ཀྱི་ག་རེ་གཙོ་བོ་ཡིན་པ་དང་ག་རེ་ཕལ་པ་ཡིན་པ་འདི་ང་ཚོས་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། དམིགས་བསལ་བོད་པ་ཚོ་ལ་ལབ་དགོས་རེད་ད། བོད་པའི་སློབ་ཕྲུག་ཅིག་དང་བོད་པ་ཅིག་ཡིན་པའི་ཞུ་དགོས། གཟུགས་པོའི་ནང་ལོགས་ལ་བོད་པའི་ཁྲག་དང་རུས་པ་ཡོད་པ་ཅིག་ཡིན་ན། ཨ་ནི་དུམ་མཚམས་འདི་དཔེ་གལ་ཆེན་པོ་རེད། དེང་དུས་འཛམ་གླིང་གི་ཤེས་ཡོན་དང་། དཔེར་ན་དེང་དུས་འཛམ་གླིང་གི་ཤེས་ཡོན་ད་ཚན་རིག་ཨང་རྩིས། ཨ་ནི་སྤྱི་ཚོགས་ཚན་རིག་ད་འདི་ལ་སོགས་པའི་སློབ་ཚན་མང་པོ་ཡོད་རེད་བ། དེ་འདྲའི་གི་ཤེས་ཡོན་མང་པོ་ཡོད་རེད་བ། འོ་དེ་འདྲའི་གི་ཡོན་ཏན་དེ་ཚོ་ཤེས་ཡོན་དང་ཆབས་ཅིག་ལ། ཆབས་ཅིག་ལ་དེ་མཉམ་དུ་ལབ་དགོས་རེད་ཡ། མཉམ་དུ། དེ་དང་མཉམ་དུ་དེའི་སྒང་ལ་ལབ་དགོས་རེད་ད། ཨ་ནི་བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་བ་ཡིན་ན། བོད་པའི་དྲི་མ་མ་ཡལ་བ་ཞིག་དང་བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད་ལབ་རེད། གོ་ཚོད་སོང་ད། ཨིན་ཇི་སྦྱང་དགོས་རེད། ཨང་རྩིས་སྦྱང་དགོས་རེད། ཚན་རིག་སྦྱང་དགོས་རེད། སྦྱང་ཡག་ག་རེ་ཡོད་པ་ནི་སྦྱང་དགོས་རེད། ད་རྒྱ་སྐད་སྦྱང་དགོས་རེད། ད་ཧིན་དི་སྦྱང་དགོས་རེད། ད་ག་རེ་ཡིན་ནི། འཛམ་བུ་གླིང་འདི་སྒང་ལ་སྦྱང་ཡག་ཡོད་པའི་ཞུ་གོ་ཚང་མ་སྦྱང་དགོས་ཀྱི་རེད། ང་ཚོ་བོད་པས་སྦྱང་ཐུབ་པའི་ནུས་པ་ཡོད་ན་སྦྱང་དགོས་ཀྱི་རེད། ཡིན་ན་ཡང་གཙོ་བོ་བོད་པའི་སྐད་དང་ཡི་གེ་རེད། གཞན་པ་ཞོར་དང་ཞོར་ལ་རེད། ད་ཡིན་གཅིག་མིན་གཅིག་འདི་ང་ཚོ་སེམས་ལ་བཞག་དགོས་ཀྱི་རེད་ཡོ། བྱས་ཙང་དེང་དུས་འཛམ་གླིང་གི་ཤེས་ཡོན་ཡོད་པ་ཡིན་ན། ཁྱེད་རང་བོད་པའི་སྐད་དང་ཡི་གེ་མ་སྦྱངས་པ་ཡིན་ན། རྫོགས་ཚར། ཁྱེད་རང་ང་ཚོའི་སློབ་གྲྭ་ཁག་ཟུར་ལ་བཙུགས་པ་དམིགས་ཡུལ་དང་། ཨ་ནི་བོད་པ་གཅིག་གི་ལས་འགན་དང་བོད་པ་གཅིག་གི་འགན་དང་མི་རིགས་ཀྱི་ལ་རྒྱ་དང་དེ་ཚོ་ཚང་མ་དང་འགལ་ཚར་ཡོད། སྤྱིར་བཏང་འདྲ་གོ་ཚོད་སོང་ད་གང་ལྟར་ག་རེ་ཡིན་ནའི། བྱས་ཙང་བོད་པའི་གི་དེ་འདྲས་ཀྱི་ཤེས་ཡོན་ཡོད་ཀྱི་དེང་དུས་ཀྱི་ཤེས་ཡོན་ཡོད་པ་གང་ཞིག་བོད་པའི་གི་སྐད་དང་ཡི་གེ་ཤེས་ཡོན་ཡོད་པ་ཞིག་བྱུང་བ་ཡིན་ན། དེ་ག་རེ་ལབ་ཡིན་ན། ཨ་ནི་བོད་པའི་དྲི་མ་མ་ཡལ་བ་ཞིག་བོད་པའི་དྲི་མ་ལ་དེ་ག་རེ་ལབ་དགོས་ལབ་ན། དཔེར་ན་ཆ་བཞག་ན་བོད་པའི་གི་བསམ་བློ་བཏང་སྟངས། བོད་པའི་གི་གཤིས་ཀ། བོད་མི་རིགས་ཀྱི་ཡ་རབས་བཟང་སྤྱོད། ཨ་ནི་འོ་ལགས་སོ། ང་བོད་པ་ཡིན་སྙམ་པའི་ཚོར་བ་དེ་ཡང་ཨ་ནི་རྦད་དེ་རིག་གཞུང་གི་ག་རེ་བོད་ཀྱི་སྐད་ཡིག་གི་སྒང་ནས་སྐྱེས་ཡོང་ཡག་ཅིག་ཡོད་རེད་པ། ད་བོད་པའི་སྐད་ཡིག་སྒང་ནས་ཨ་ནི་བོད་ཚན་རིག་དེ་ཚོ་དང་གལ་ཧང་སང་ཡང་གལ་མི་འདུག་ད་དངོས་གནས་ང་ཚོ་བོད་པའི་སྐད་ཡིག་དེ་དངོས་གནས་གྱོང་མི་འདུག་ད་བསམ་ཡག་བསམ་བློ་དེ་འདྲ་སྐྱེས་ཡོང་ཡག་ཅིག་ཡོད་རེད་པ། ད་འོ་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་བོད་པའི་དྲི་མ་ལ་འོ་དེ་འདྲ་ཅིག་ལབ་དགོས་རེད་ད། གཞན། བོད་པའི་དྲི་མ་འདི་རོ། བོད་པའི་སྐད་དང་ཡི་གེ་དང་རིག་གཞུང་གི་སྒང་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། བོད་པའི་དྲི་མ་འདི་བོད་པའི་གོས་ལོག་བོད་ཆས་ཕྱུ་པ་གོན་པ་ཙམ་གྱིས་བོད་པའི་དྲི་མ་ཡོང་ཡ་ཡོད་མ་རེད། དཔེར་ན་དེང་སང་གི་ཨིན་ཇི་འདི་འདྲའི་གི་ཕྱུ་པ་འདི་འདྲ་གོན་ནས་ཨ་ནི་བོད་པའི་གཞས་འཁྲབ་བསྡད་པ་འདི་འདྲ་མཐོང་གི་འདུག་བ། འདི་འདྲ་མང་པོ་ཡོད་རེད། ང་ཚོ་གི་དེང་སང་དེང་དུས་ཀྱི་དྲ་རྒྱ་འདི་འདྲའི་ངོ་དེབ་དང་དུ་བ་ལ་གཟིགས་དང་མང་པོ་མཐོང་ཡ་ཡོད་རེད་ཡོ། བྱས་ཙང་བོད་པའི་དྲི་མ་འདི་བོད་པའི་སྐད་དང་ཡི་གེ་རྨང་གཞི་བྱས་པའི་གི་སྟེང་ནས་ཨ་ནི་རིག་གཞུང་ནང་དོན་རིག་པ་དང་ཡ་རབས་བཟང་སྤྱོད་དང་ཨ་ནི་ད་དེ་ལ་སོགས་པའི་གི་ཨ་ནི་ཕན་ཚུན་གྱི་བརྩི་བཀུར་དང་གྲོང་པ་ཕན་ཚུན་གྱི་ད་ཕར་ཚུར་གཅིག་གིས་གཅིག་ལ་བརྩི་འཇོག་བྱེད་ཡ་གི་རིག་གཞུང་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེབ་ནང་ཡོད་མ་རེད། དེ་ལས་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་བ། ཨ་ནི་དཔེར་ན་བྱས་ན་ཕ་མ་ཅིག་ཡིན་པ་ཡིན་ན། ཨ་མ་ཡིན་པ་ཡིན་ན། ནང་གི་ཨ་མ་ཡིན་ན་ཨ་མས་ཀྱིས་ཨ་ནི་ག་འདྲས་ཅིག་བྱེད་དགོས་རེད། སྤྱོད་པ་ག་འདྲས་ཅིག་འཁྱེར་དགོས་རེད། དེ་ཚོ་ཚང་མ་དེབ་ནང་ཡོད་མ་རེད། དེ་ལས་སྤུ་གུ་དེ་གི་མིག་བལྟས་ནས་སྦྱང་འགྲོ་ཡ་གི་རིག་གཞུང་ཅིག་རེད་བ། འོ་འདི་འདྲའི་རིགས་ཀྱི་ད་དྲི་མ་ལབ་དགོས་རེད་ད། འོ་འདི་ལ་སོགས་པའི་གི་དྲི་མ་དེ་ཚོ་ཨ་ནི་བོད་པའི་དྲི་མ་ལབ་དགོས་རེད་མ་གཏོགས་གཞན་བོད་ཆས་གྱོན་པ་ཙམ་དང་བོད་སྐད་ཨིན་ཇི་དང་མཉམ་དུ་བསྲེས་ནས་བོད་སྐད་ཁྲ་ལ་ཕྲན་བུ་ཞིག་རྒྱབ་ཐུབ་པ་ཙམ་གྱིས་བོད་པའི་དྲི་མ་ལབ་དགོས་མ། འདི་ང་ཚོ་ཤེས་དགོས་རེད་ད། བོད་པའི་དྲི་མ་ལབ་དེ་ངོས་འཛིན་དགོས་རེད་བ། བྱས་ཙང་བོད་པའི་དྲི་མ་མ་ཡལ་བ་ལབ་རེད་ད། མ་ཡལ་བ་ལབ་དུས་ཙམ་པ་བོད་པའི་སྐད་དང་ཡི་གེ་རྨང་གཞི་བྱས་པའི་སྟེང་ནས། དེའི་སྟེང་ནས་ཨ་ནི་དེ་ལ་བརྟེན་པའི་གི་རིག་གཞུང་ཆ་ཚང་ཤེས་པ། ཤེས་ནས་ཤེས་པའི་གི་ཨ་ནི་བོད་མི་ཅིག་ལ་ཡ་ཨ་ནི་བོད་པའི་དྲི་མ་ལབ་དགོས། འོ་དེ་འདྲའི་མ་ཡལ་བ་ཅིག་ཆགས་ཀྱི་རེད། བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད་ལབ་རེད། ད་རྣམ་པ་ལབ་དུས་ཙམ་པ་ལ་གལ་ཆེན་པོ་རེད་བ། ང་ཚོས་ཀྱི་དེང་སང་ང་ཚོས་རྣམ་པ་ལབ་དེ་དེ་གོ་བ་དེ་ག་འདྲ་འདྲ་བོ་ཅིག་རེད་ལབ་དེ་ངས་དཔེར་ན་འདི་ཐོག་ནས་བཤད་ན། དེང་སང་ང་ཚོ་གི་འདི་ལབ་ཀྱི་འདུག་ག་རེ། གཞས་འདྲ་བོ་བཞག་བོད་པའི་གོས་ལོག་ར་ཅིག་ཡར་གོན། ཨ་ནི་གཞས་ར་ཅིག་འཁྲབ། བོད་གཞས་ར་ཅིག་འཁྲབ། ད་འདི་བོད་པའི་རིག་གཞུང་། ང་ཚོ་བོད་པའི་རིག་གཞུང་བདག་པོ་རྒྱག་ཡིན་ལབ་དེ་འདྲ་ཡོང་གི་འདུག་སྤྱིར་བཏང་ང་ཚོ་གི་འདི་བོད་པའི་རིག་གཞུང་མ་རེད། འདི་བོད་པའི་རིག་གཞུང་གི་རྣམ་པ་ཅིག་རེད་ཡོ། ཁྱེད་རང་གིས་བོད་པའི་རིག་གཞུང་གི་རྣམ་པ་ཅིག་བདག་པོ་བརྒྱབ་བསྡད་ཡོད་རེད་ཡོ། བྱས་ཙང་རིག་གཞུང་ལ་འདི་དང་རྣམ་པ་ལ་དེ་གཉིས་དཔེ་ལོགས་ཀ་བྱས་ཙང་བོད་པ་དང་བོད་པའི་རྣམ་པ་གཉིས་ལ་དེ་དཔེ་ལོགས་ཀ་ཁོ་གཉིས་གཉིས་ཀ་འདི་རོ། ལོགས་ཀ་འགྲོ་ཚེ་མི་སོ་སོ་ལ་རྣམ་པ་རེ་རེ་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་མི་ཚང་མ་ཨིན་ཇི་ཡིན་ན་ཨིན་ཇི་ཡིན་པའི་གི་རྣམ་པ་ཅིག་ཡོད་རེད། བོད་པ་ཡིན་ན་བོད་པ་ཡིན་པའི་རྣམ་པ་ཅིག་ཡོད་རེད་བ། ད་ང་ཚོ་བོད་པ་ཡིན་ན་བོད་པ་ཡིན་པའི་རྣམ་པ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད། ཕྱི་ལུས་ཀྱི་སྟེང་ནས་རེད། སྒོ་གསུམ་གྱི་སྤྱོད་པའི་སྟེང་ནས་ཨ་ནི་རྣམ་པ་དེ་ཕྱི་ལ་བཞག་དགོས་ཀྱི་ཡོད་རེད། རྣམ་པ་དེ་དྲི་མ་དེ་བྱས་ཙང་ནང་གི་ཡོན་ཏན་ཅིག་ལ་བཞག་དགོས་ཀྱི་ཡོད་རེད་ཡོ། བྱས་ཙང་དཔེར་ན་ནང་གི་ཡོན་ཏན་ག་འདྲ་ཅིག་གི་ཐོག་ནས་བཞག་དགོས་ཀྱི་རེད་ལབ་དུས་བོད་པའི་སྐད་དང་ཡི་གེ་རྨང་གཞིར་གྱུར་པའི་རྨང་གཞིར་གྱུར་པ་དེ་ལ་བརྟེན་པའི་རྨང་གཞིར་གྱུར་པ་གང་ཞིག་འདི་ལ་བརྟེན་པའི་ཨ་ནི་རིག་གཞུང་དང་དེ་འདྲའི་གི་ཤེས་པའི་གི་ཡོན་ཏན་སྦྱོར་བ་འོ་འདི་བོད་པའི་དྲི་མ་བཞག་ནང་གི་ཡོན་ཏན་བཞག་ད་རྣམ་པ་དེ་ག་འདྲ་བཞག་པ་ན་རིག་གཞུང་དེ་ལ་བརྟེན་ནས་ཨ་ནི་བོད་པའི་གི་ཅིག་ཡ་རབས་བཟང་སྤྱོད་དང་ཚུལ་དང་མཐུན་པ་དང་ངག་གི་སྐད་ཆ་བཤད་སྟངས་ཡིན་ནའི་རེད། ག་འདྲ་ཅིག་ཡིན་ཨ་ནི་ཅིག་ཕྱི་ལོགས་ལ་ཅིག་དུས་ཚོད་སྟོང་པ་རག་ཚད་ལ་ཡ་ཨ་ནི་མ་ཎི་ར་སྒྲ་དབྱངས་དང་ད་ཅིག་ཆོས་ད་དེ་ལ་སོགས་པའི་ད་ཅིག་མང་པོ་རྣམ་པ་མང་པོ་ཅིག་མཐོང་ཡ་ཡོད་རེད་བ། འོ་དེ་ཚོ་ཨ་ནི་བོད་པའི་རྣམ་པ་ལ་རེད། ད་རིག་གཞུང་ད་ནང་སེམས་ཀྱི་རིག་གཞུང་ཤེས་པའི་གི་རིག་གཞུང་ཤེས་པའི་གི་ཤེས་པ་འདི་ལ་བརྟེན་ནས་ཕྱི་ལུས་ཀྱི་རྣམ་འགྱུར་ལ་ཡར་མར་ཐོན་བསྡད་པའི་གི་ཨ་ནི་སྒོ་གསུམ་གྱི་སྤྱོད་པ་དེ་ཚོ་ལ་རྣམ་པ་ལབ་རེད་བ། བྱས་ཙང་རྣམ་པ་འོ་དེ་འདྲས་མ་ཡལ་བ་ཞིག་ཡོང་གི་རེད། གཞན་མ་གཏོགས་དེང་སང་བོད་པའི་སྐད་དང་ཡི་གེ་མ་ཤེས་པ་བྱས་ང་བོད་པ་ཡིན་ང་བོད་པ་ཡིན་ལབ་འགྲོ་དོ། འགྲོ་བསྡད། ཕྱི་ལོགས་ཀྱི་ལུས་ཀྱི་རྣམ་འགྱུར་དང་ཨ་ནི་དེ་ཚོ་ཨ་ནི་བོད་པའི་གི་རྣམ་པ་ཁྱོན་ནས་མེད་མཁན་དེ་འདྲས། ཁ་ནས་བོད་པ་ཡིན་ལབ་ཀྱི་ཡོད་རེད། དེ་ལས་བོད་པའི་རྣམ་པ་ཁྱོན་ནས་མེད་མཁན། ཡ་རབས་བཟང་སྤྱོད་ཡང་མེད་མཁན། མི་གཞན་ལ་བརྩི་བཀུར་ཡང་མེད་མཁན། རྐུ་བ་དེ་ཅིག་ལས་ཀ་སྡུག་ག་ག་བ་ཡིན་ནའི་དེ་སླེབས་བསྡད་མཁན་རིགས་དང་ཨ་ནི་བོད་དེ་ཅིག་ད་དེ་ལ་སོགས་པ་མང་པོ་ཡོང་གི་འདུག་ངོ་ཚ་མེད་མཁན། དམིགས་བསལ་བོད་པའི་གི་ང་ཚོ་བོད་པའི་གི་ད་རིག་གཞུང་གི་རྣམ་པ་གལ་ཆེན་པོ་གཅིག་ག་རེ་ན་ངོ་ཚ་དང་ཁྲེལ་ལབ་དེ་རེད་བ། ཨོ་ངས་དེ་འདྲས་བྱས་ན་འགྲིག་གི་མ་རེད་ད་ང་ངོ་ཚ་ཟེར་ཡ་དེ་ངོ་ཚ་དེ་རེད་བ། ཁྲེལ་ལབ་དེ་གལ་ཆེན་པོ་རེད་བ། ཨོ་ངས་དེ་འདྲས་བྱས་ན་འགྲིག་གི་མ་རེད་ད། ང་དང་འདྲ་བའི་བོད་པ་མང་པོ་གཅིག་གི་ལ་ཡ་ཁོ་ཚོ་ལ་ང་གདོང་ག་འདྲས་སྟོན་ནུས་ཀྱི་རེད། ཁོ་ཚོ་ངོ་ཚ་ལ་ཁོ་ཚོའི་ཞབས་འདྲེན་ཞུ་དགོས་ལབ་དུས་དེ་ལ་ཁྲེལ་ལབ་རེད་བ། བྱས་ཙང་ངོ་ཚ་དང་ཁྲེལ་གཉིས་གཙོ་བོར་གྱུར་པའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱེད་སྟངས་ལ་སྟངས་འཛིན་བྱེད་པའི་གི་ལམ་ཅིག་ཡོད་རེད། འོ་འདི་ལ་རྣམ་པ་ད་ང་ཚོ་བོད་པའི་རྣམ་པ་འོ་འདི་འདྲ་ཞིག་དགོས་ཀྱི་རེད་ད། གཞན་མ་གཏོགས་ཨ་ནི་བོད་པའི་གི་ཤེས་ཡོན་སྦྱངས་ནས་གོ་ཆོད་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་ཤེས་ནས་ཞེ་པོ་བག་ཆགས་གང་བཞག་ཡ་ཡོད་མ་རེད་ཡོ། ཚན་རིག་པ་ཞེ་པོ་འདི་འདྲའི་ཆགས་ཆེན་པོ་ཞེ་པོ་ཆགས་པའི་ནས་བོད་ཀྱི་སྐད་དང་རིག་གཞུང་མ་ཤེས་ན་ཆོ་ཡོད་མ་རེད་ཡོ། འོ་ལགས་སོ། ད་འདི་འདྲ་རེད། ཨ་ཅེ། ད་ཡུ་སྐད་ཆ་མང་དྲགས་འདུག་བོད་པའི་རྣམ་པ་མ་ཡལ་བའི་ཤེས་ཡོན་ཞིག་བྱུང་བ་ཡིན་ན་བོད་ལུང་པ་ལ་དེ་འདྲ་གི་ད་དེ་འདྲ་ཅིག་བྱུང་ན་ག་རེ་ཡོད་རེད་ལབ་ཀྱི་རེད། ད་ང་ཚོས་བོད་པའི་དྲི་མ་མ་ཡལ་བ་བོད་པའི་རྣམ་པ་མ་ཡལ་བ་ལ་བརྗོད་རོགས། དེ་འདྲ་གི་ཅིག་བྱུང་བ་ཡིན་ན་ག་རེ་ཡོད་རེད་ལབ་དུས། ཨ་ནི་བོད་ལུང་པ་ལ་ཕན་པ། ང་ཚོ་བོད་ལུང་པ་ལ་ཕན་གྱི་རེད། ངས་ད་གིན་ཕན་སྟངས་ཕན་ལུགས་དེ་ཚོ་ད་གིན་སྒང་ལ་ཞུས་སོང་། ཁྱེད་རང་གིས་བོད་སྐད་ཡག་པོ་སྦྱངས། ད་ལྟ་སྐབས་སུ་བབས་པའི་འཛིན་གྲྭ་དྲུག་པའི་སློབ་མ་ཚོས་བོད་པའི་སྐད་དང་ཡི་གེ་ཡག་པོ་ཅིག་སྦྱངས་པ་ཡིན་ན་ད་ག་རང་བོད་ལུང་པ་ལ་ཕན་གྱི་ཡོད་རེད། དེར་བོད་སྤྱི་དོན་འགྲུབ་ཀྱི་ཡོད་རེད། འོ་ཡི་ལགས་སོ། ད་ག་རང་། ད་གཉིས་པ་དེ་ག་རེ་བཤད་ལབ་ན། དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། ད་ཚན་རིག་ཨང་རྩིས་དེ་ཚོ་དཔེ་ད་ཧང་སང་མཁས་པ་རེད། ཡིན་ནའི་བོད་པའི་གི་ཤེས་ཡོན་མེད་པ་བྱས་ནས་ཨ་ནི་དེའི་གི་ཨ་ནི་རྣམ་པ་མེད་མཁན། བོད་པའི་གི་ཤེས་ཡོན་གྱི་རྣམ་པ་དང་དཔེ་དེ་ཡོན་ཏན་དང་དེ་འདྲ་ཁྱོན་ནས་མེད་མཁན། བྱས་ཙང་བོད་པའི་རྣམ་པ་ཟིན་མ་ཐུབ་པ་ལབ་དུས་འཛིན་མ་ཐུབ་པའི་རྣམ་པ་མེད་མཁན་ལབ་དགོས་རེད་ཡོ། མེད་པའི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས་སོ་སོ་སྒེར་པ་ཞིག་ལ་འཕྲལ་དུ་དཀའ་ངལ་ཡོང་མདོག་ཁ་པོ་མིན་ནའང་ལབ་རེད་ད། ཁ་པོ་ལབ་ཡ་གི་ཚིག་དེ་ཚོ་ང་ཚོ་ཁ་སྐད་ཡར་དཔེ་སྙིང་རྗེ་མོ་རེད། དོགས་པ་རེད་ད་ལྟ་ཨ་ལས། དོགས་པའི་སྒང་ལ་བཞག་རེད། དཔེར་ན། ཨོ་ཕལ་ཆེར་ད་རེས་ཆར་པ་བརྒྱབ་མདོག་ཁ་པོ་འདུག་ད། ཁ་པོ་ལབ་དེ་ཚོ་ཚང་མ་ལོ་ཚིག་དེ་ཚོ་དོགས་པ་གི་སྐད་ཆ་རེད་ཡོ། ཐག་བཅད་ནས་བཤད་ཡོད་མ་རེད། ཁ་ཚོན་བཅད་ནས་ཡོ། འདི་རེད། ད་རེས་ཆར་པ་རྒྱག་གི་རེད་ལབ་ནས་ལབ་ཡོད་མ་རེད། ད་རིང་ཆར་པ་བརྒྱབ་མདོག་ཁ་པོ་འདུག་ད། ཨོ་ཕལ་ཆེར་ད་རིང་ཨ་མ་ལགས་ཀྱིས་ང་ལ་དངུལ་སྤྲད་མདོག་ཁ་པོ་འདུག་ད། ད་རིང་ཨ་མ་ལགས་ཕ་ནས་ཡོང་དུས་ནས་ག་བསྡད་ཤག་ཕལ་ཆེར་ང་ལ་དངུལ་སྤྲད་མདོག་ཁ་པོ་འདུག་ད་ལབ་ཡ་དེ་འདྲ་ཡོང་གི་ཡོད་རེད་པ། ད་ཁ་པོ་ཁ་པོ་ལབ་ཡ་ཚིག་དེ་ཚོ། ཡོང་མདོག་ཁ་པོ། མང་ཆེ་འདི་ལ་ཡ་མདོག་ཁ་པོ་ལབ་ནས་ཚིག་འདི་ཁོ་རང་གཅིག་མཉམ་དུ་འགྲོ་བྱས་ཡོད། འདིའི་མདུན་གྱི་ཚིག་འདི་ཨ་ནི་ཆར་པ་རྒྱབ་མདོག་ཁ་པོ་འདུག་ད། ཨ་ནི་ཨ་མ་ལགས་ཀྱིས་དངུལ་སྤྲད་མདོག་ཁ་པོ་འདུག་ད་ལབ་ནས་ཡོད་འདུག་བྱས་ནས་སླེབས་འགྲོ། ཁ་སྐད་ཀྱི་ནང་ལོགས་བེད་སྤྱོད་བཏང་པའི་སྐབས་ལ། འོ་ལགས་སོ། ད་གང་ལྟར། བོད་པའི་རྣམ་པ་མ་ཟིན་པའི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གཅིག་གིས་ཟེར་བ། ཁྱེད་རང་ལ་ཡང་མི་སྒེར་ལ་ནི་གནས་སྐབས་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་ལབ། ཁ་པོ་མ་རེད་ལབ་དེ་ད་གིན་ངས་གང་ཞུས་ཡིན་པ། ཐེ་ཚོམ་གྱི་སྐད་ཆ་རེད། ཨ་ལས་དཀའ་ངལ་འཕྲད་ཀྱི་མ་རེད་ལབ་ནས་ལབ་ཡོད་མ་རེད། ད་དང་པོ། དཀའ་ངལ་འཕྲད་མདོག་ཁ་པོ་མ་རེད་ཟེར་བ། འོ་ལགས་སོ། དཀའ་ངལ་འདི་ལྟར་ཡོང་སྲིད་ཀྱི་རེད་བ། དཔེར་ན་ཆ་བཞག་ན། ཨ་ནི་དབྱིན་ཇིའི་སློབ་གྲྭ་འདྲ་བོ་བྱས་ནས་ཐོན། ཆུང་ཆུང་ནས་དབྱིན་ཇིའི་སློབ་གྲྭ་འགྲོ། ཡར་ཆེན་པོ་བྱས་དུས་དབྱིན་ཇིའི་སློབ་གྲྭ་ནས་ཐོན། བོད་སྐད་ནི་མི་ཤེས་རེད་བ། ཨ་ནི། ལོ་ཆུང་ཆུང་སྐབས་ལ་ཡང་གཅིག་ཡོད་རེད་བ། ང་ཚོ་ལོ་ཆུང་ཆུང་སྐབས་ཀྱི་མི་ཚེ་ཆུང་དུས་ཀྱི་བསམ་བློ་བཏང་སྟངས་དང་། དེ་ནས་ལོ་40་སྒང་གི་མི་ཚེ་བསམ་བློ་བཏང་སྟངས་གཉིས་ལ་འགྱུར་བ་འགྲོ་གི་རེད་ད། ང་ཚོ་སྤྱིར་བཏང་མི་ཚེ་ནང་ལོགས་ལ་ཡོད། བྱས་ཙང་། ལོ་ཆུང་ཆུང་སྐབས་ལ་དངུལ་བསག་ཡ་དང་དེ་འདྲའི་རང་གི་ཆེད་དུ་ཨ་ནི་སོ་སོའི་ལས་ཀ་ཡག་པོ་ཅིག་རག་ཡ་རང་གི་ཆེད་དུ་ཨ་ནི་དབྱིན་ཇི་སློབ་གྲྭ་འགྲོ་བ་དང་དེ་འདྲ་ལ་ཕྱིན། ཕ་གིར་མི་ཚེ་སྐྱེལ། ཨ་ནི་དབྱིན་ཇིའི་སྤྱི་ཚོགས་ཅིག་ནང་ཕྱིན། དབྱིན་ཇིའི་སློབ་གྲྭ་ཅིག་ལ་ཕྱིན། འབྲེལ་བ་བྱེད་ས་དབྱིན་ཇི་བྱས། བོད་པའི་རིག་གཞུང་གི་རྣམ་པ་དང་ད་དེ་རེད། ད་རྦད་དེ་བོད་པའི་དྲི་མ་དང་བོད་པའི་རྣམ་པ་གང་ཡང་མེད་མཁན་ཅིག་ལ་ཆགས། འདི་ཆགས་ཚར་དུས་ཙམ་པ་ལ་ཡ་ཨ་ནི། གནས་སྐབས་རིང་ག་ལ་ཁོ་ལས་ཀ་བྱེད་དུས་ཙམ་དངུལ་བསག་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཡིན་ནའི་ལོ་ཡར་ཡར་སླེབས་འགྲོ་དུས། ཨ་ནི་དཀའ་ངལ་འཕྲད་མ་སྲིད་མ་རེད་བ། བྱས་ཙང་མི་ཚེ་རིང་པོ་རེད་བ་ཟེར་ཡ་དགོངས་ཕྱོགས། བྱས་ཙང་མི་ཚེ་རིང་པོ་ཞིག་ནང་ལ་རེད། བྱས་ཙང་དེ་མི་ཚེ་རིང་པོ་རེད་བ། བྱས་ཙང་འོང་འདུག་བྱས་ནས་དེ་རྒྱབ་ལོགས་ཀྱི་སྐད་ཆ་དེ་གོང་ས་མཆོག་གིས་ཁ་ཕོ་མིན་ནའང་ལབ་ནས་བཤད་ཡོད་མ་རེད། དེ་ལས་ཡིན་ནའི་ང་ཚོའི་ཁོག་ལ་ཡ་ཡིན་ནའི་ཏན་ཏན་ཡོད་མ་རེད་ད་ལབ་ནས་དཀའ་ངལ་འཕྲད་སྲིད་ཀྱི་རེད་ད་ལབ་རེད་ད། དཀའ་ངལ་འཕྲད་ཀྱི་རེད་བ་ཡ། དཀའ་ངལ་ག་འདྲས་འཕྲད་ཀྱི་རེད། འོག་ལ་སླེབས་ཡོང་གི་རེད་ལོ། དུམ་མཚམས་རྗེས་མ་དེ་ནང་། མི་ཚེ་རིང་པོ་ཞིག་ནང་བོད་པ་ཞིག་ལ་བོད་པའི་ཤེས་ཡོན་ཡོད་པ་ཞིག་ཡིན་ན་གང་ལྟར་རང་ཉིད་སེམས་སྐྱིད་པ་ཞིག་དང་ཏན་ཏན་བག་ཕེབས་པ་ཞིག་ཡོང་གི་རེད། འདི་དངོས་གནས་རེད་ད། ང་རང་ཚོ་བོད་པ་རེད་བ། དེང་སང་ཕྱི་རྒྱལ་ཁག་ལ་འགྲོ་བ་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་རེད་བ། ད་དངོས་གནས་བྱས་ན་བོད་པའི་རིག་གཞུང་ཕྱུག་པོ་ཞེ་དྲག་རེད། ཡིན་ནའི་ཧ་གོ་མཁན་ཡོད་མ་རེད་བ། ད་འོ་ལགས་སོ། གང་ལྟར་ད་ཅིག་མི་ཚེ་རིང་པོ་ཅིག་གི་ནང་ལོགས་སོ་སོ་བོད་པ་ཅིག་གིས་བོད་པའི་ཤེས་ཡོན་ཡག་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ན་སེམས་པ་ཡིན་ནའི་སྐྱིད་པོ། ཨོ་ངས་བོད་མི་རིགས་ཀྱི་འགན་འཁྱེར་ཡོད་ད། ང་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་མར་འགྲོ་ནས་ངོ་ལོག་རྒྱག་གར་འགྲོ་དགོས་ཀྱི་མེད། ངས་བོད་པའི་སྐད་དང་ཡི་གེ་ཉར་བསྡད་ཡོད་ལབ་སྤོབས་པ་ཞིག་ཡོད་རེད་བ། སྐྱེ་ཡོང་གི་རེད་བ། རང་བཞིན་གྱི་སེམས་པ་ཕར་ལྷོད་ལྷོད་འགྲོ་ཅིག་མི་ལ་བཤད་དགོས་བྱུང་ནའི་བཤད་བདེ་པོ། ཅིག་མི་ལ་རྩལ་འགྲོ་ཅིག་བརྒྱབ་པ་ཡིན་ནའི་བོད་མི་ནང་ཁུལ་ངས་ཀྱི་ངོས་ནས་བོད་མི་རིགས་ཀྱི་འགན་འཁྱེར་ཡོད། བོད་མི་རིགས་ཀྱི་ལུང་པ་ལ་ཕན་པའི་ལས་ཀ་བསྒྲུབས་ཡོད། བོད་པའི་སྐད་སྦྱངས་ཡོད། བོད་པའི་ཡི་གེ་སྦྱངས་ཡོད་བསམ་སྤོབས་པའི་ཐོག་ནས་སེམས་ཡིན་ནའི་སྐྱིད་པ། མི་ཚེ་སྐྱེལ་བ་ཡིན་ནའི་བག་ཕེབས་པོ་བྱས་ནས་ཕ་དངོས་གནས་ཁོ་རང་ངས་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ཡག་པོ་བྱས་ནས་ཉར་ཡོད་ཟེར་ཡ་ཅིག་ཡོད་རེད་པ། ད་དེ་སྤྱི་ཡོངས་ཀྱི་སྐད་ཆ་ཅིག་རེད། ད་སྒེར་སོ་སོ་ནས་མི་སྒེར་གཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་ལས་བོད་པའི་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་དེ་ཚོ་ཤེས་པ་ཡིན་ན་ནི་སོ་སོ་ཡིན་ནའི་མི་ཚེ་སྐྱེལ་བའི་སྐབས་ལ་ཡ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བའི་སྐབས་ལ་ཡ་མི་ཚེ་ཡིན་ནའི་སྐྱིད་པོ། དེང་སང་ད་རྦད་དེ་ནུབ་ཕྱོགས་ཡར་རྒྱས་ཅན་གྱི་རྒྱལ་ཁབ་འདི་འདྲས་ཡིན་པ་ཡིན་ནའི་ལས་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ག་ཚོད་འདུག་གཙོ་བོ་སྐྱིད་པོ་ཡོང་ཡག་གི་ཆེད་དུ་རེད་བ། འོ་ལགས་སོ། དེ་ནས་སོ་སོ་ཡིན་ནའི་མི་ཚེ་སྐྱེལ་བའི་སྐབས་ལ་བག་ཕེབས་པོ་ལྷོད་ལྷོད་བྱས་ནས་མར་སྐྱེལ་ཐུབ་ཡ། དཀའ་ངལ་ཅིག་འཕྲད་པའི་སྐབས་ལ་ལམ་སང་ཚ་གི་ཚི་གི་མ་ཆགས་ནས་ཡོང་། ད་དེ་འདྲ་མི་སྒེར་ལ་བལྟས་ནས་དེ་འདྲས་ཡོང་གི་ཡོད་རེད། བོད་ལུང་པ་ལ་ད་ཡིན་ད་ཡིན་ཕན་ཐོགས་ཏོག་ཏོག་ཁྱེད་རང་ཞྭ་ཏོག་ཤོག་ལ་ཕན་ཐོགས་འགྲོ་གོ། བོད་པའི་ལུང་པ་ལ་ཡོད། སོ་སོ་སྒེར་ལ་ཕན་ཐོགས་ཀྱི་འདུག་བྱས་ཙང་རང་དོན་སྒྲུབ་ན་ག་རེ། རང་དོན་ཡང་འགྲུབ་གཞན་དོན་ཡང་འགྲུབ་འགྲོ་གི་ཡོད་རེད་ཡོ། འོ་ལགས་སོ། བྱང་ཆུབ་སེམས་དཔའ་འདྲ་བོ་རེད། རང་དོན་སྒྲུབ་ནས་བྱང་ཆུབ་སེམས། གཞན་དོན་སྒྲུབ་ནས་བྱང་ཆུབ་སེམས་ནམ་རྒྱུན་གསུངས་ཏེ་དེ་ད་རིང་སོ་སོ་རང་གི་འཚོ་བ་ཅིག་སྐྱིད་པོ་ཅིག་སྐྱེལ་དགོས་ཡིན་ནའི་བོད་པའི་སྐད་དང་ཡི་གེ། ཨ་ནི་བོད་ལུང་པ་ལ་ཡང་ཕན་པའི་གི་ཨ་ནི་མི་ཅིག་བྱེད་དགོས་ཡིན་ནའི་བོད་པའི་སྐད་དང་ཡི་གེ་གལ་ཆེན་པོ་རེད། འོ་འདུག་བྱས་ནས་རེད། འོ་ལགས་སོ། ད་དུམ་མཚམས་འདིའི་གི་ནང་ལོགས་ལ་ག་རེ་གཙོ་བོ་བསྟན་བྱ་གཙོ་བོ་དེ་ག་རེ་བསྟན་ཡོད་རེད་ལབ་དུས་ཙམ་པ་ལ། བོད་པའི་སྐད་དང་ཡི་གེ་གལ་ཆེན་པོ་རེད། དེང་དུས་ཀྱི་ཤེས་ཡོན་དང་བོད་པའི་སྐད་དང་ཤེས་ཡོན་གཉིས་བསྡུར་བའི་ང་ཚོ་བོད་པ་ཅིག་ལ་ཆ་བཞག་པ་ཡིན་ན། དེ་གཉིས་གཉིས་བསྡུར་བའི་སྐབས་ལ་རྒྱ་མར་བརྒྱབ་པའི་སྐབས་ལ། ཨ་ནི་བོད་པ་ཅིག་གིས་བོད་པའི་གི་ཤེས་ཡོན་དེ་སྦྱང་དགོས་ཡ་གལ་ཆེན་པོ་རེད། དེང་དུས་ཀྱི་ཤེས་ཡོན་མེད་ནའི་གལ་ཡོད་མ་རེད། ཡོད་ན་ཡག་ཤོས་རེད་བ། ཡོན་ཏན་སྒང་གི་ཡོན་ཏན་རེད་ཡོད། མེད་པ་ཡིན་ནའི་དེ་ཙམ་གྱི་སྐྱོན་གལ་ཡོད་མ་རེད་ཞུ་ཡ་ཡིན། འོ་ལགས་སོ། བོད་པ་ཡིན་པ་གང་ཞིག་ལ་བོད་པའི་ཤེས་ཡོན་མེད་ན་ད་གིན་གང་དེ་ལ་གྲུབ་པ་དོན་ཞིག་ད་དེ་འོག་ལ་ཡིན་དགོས་རེད། བོད་པ་ཡིན་པ་གང་ཞིག་ལ་བོད་པའི་ཤེས་ཡོན་མེད་ན་གང་འཚམ་ནས་ཕོ་རོག་དཀར་པོ་ལྟ་བུ་ཆགས་ཏེ། སྤྱི་ཚོགས་གང་དུ་བསྡད་ཀྱང་བོད་པའི་ཤ་ཁྲག་ནས་གྲུབ་པའི་ལུས་ནི་བརྗེད་ཐབས་མེད། ནམ་ཞིག་སོ་སོའི་སེམས་ནང་ང་གང་ནས་ཡིན་ནམ། ངའི་ཕ་མ་ཚོ་གང་ནས་ཡིན་ནམ་སྙམ་པའི་བསམ་བློ་འཁོར་ཡོང་དུས་རང་ཉིད་སྐྱིད་རྒྱུ་གང་ཡང་མེད། ད་དུམ་མཚམས་འདི་གི་གོང་མ་དེ་གི་ནས་མར་ཤུགས་ལ་ད་གིན་གང་དེ་ལ་བོད་པའི་རྣམ་པ་ཟིན་མ་ཐུབ་པའི་དེང་དུས་འོ་དེ་གི་ད་འདི་བཤད་ཡོང་གི་རེད་འོ་ནས་མར། ད་འདི་ནང་ལོགས་ནས་ང་ཚོ་འདི་ཕོ་རོག་དཀར་པོ་ལ་འདི་རེད། ང་ཚོ་འདི་རེད་བ། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་བསྡད་ནས་བོད་སྐད་སྦྱངས་པ་ཅིག་དང་ཨ་ནི་བོད་པའི་སྤྱི་ཚོགས་ནང་མ་བསྡད་ནས་དྲ་རྒྱ་འདྲ་བོ་དང་མི་འདི་འདྲ་བོ་ཅིག་ནང་ལ་བོད་སྐད་སྦྱངས་པ་གཉིས་དཔེ་ལོགས་ཀ་རེད་ད། ཕོ་རོག་དཀར་པོ་ལ་དེ་ཕོ་རོག་དཀར་པོ་འདྲ་བོ་ཆགས་ཡོང་གི་རེད་ལབ་དུས་ཕྱི་ལོགས་ནས་དབྱིན་ཇི་འདི་འདྲའི་དྲ་རྒྱ་འདི་འདྲའི་ནང་དབྱིན་ཇི་འདི་འདྲའི་སྦྱངས་ག་རེ་བོད་པ་ཅིག་གིས་བོད་སྐད་སྦྱངས་བསྡད་མཁན་འདི་འདྲ་ཡིན་པ་ཡིན་ན། ཨ་ནི་ཕོ་རོག་དཀར་པོ་ཆགས་ཡོང་གི་རེད་ད། ད་བོང་གུ་ཡང་བོང་གུ་ལངས་པའི་ཡག་བྱུང་མེད་ཞུ་བོ་དགོས་པའི་ཡར་ལ་སྤྲད་ཀྱི་འདུག་ད། ལ་ཡ་འདི་འདྲའི་འདྲ་བོ་འདི་འདྲའི་དེ་ཚོ་རིགས་དེ་ཚོ་ཤེས་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་ད། ཤེས་ཀྱི་མ་རེད། ལས་སླ་པོ་ཤེས་ཀྱི་མ་རེད། བོད་པ་གཅིག་བོད་པའི་སྤྱི་ཚོགས་ནང་ལ་བསྡད་བོད་པའི་སློབ་གྲྭ་གཅིག་ལ་ཕྱིན་བྱས་པ་ཡིན་ན་ཨ་ནི་དེ་ཚོའི་རིགས་ཅིག་ཡོད་རེད་པ་ད། ཤེས་ཡ་ཤེས་ཀྱི་རེད་དེ་ལས་གཞན་པ་དེ་ནས་སྦྱང་རྒྱུ་དེ་ཤེས་ཡ་ཤེས་ཀྱི་རེད་དེ་ལས་ཡིན་ནའི་རིག་གཞུང་མར་ནང་ལོགས་གཏིང་ཟབ་པའི་གི་རིག་གཞུང་ཅིག་ཡོད་ར། ཡ་ཕོ་རོག་དཀར་པོ་ལབ་ན་ག་རེ་དེ་ལ་ཕོ་རོག་དཀར་པོ་འདྲ་བོ་ཆགས་ན་ག་རེ་ལབ་ཀྱི་ཡོད་ན་བསམ་དུས་ཕོ་རོག་དཀར་པོ་ཡོད་ཡ་ཡོད་མ་རེད་པ་བསམ་ཡ་དེ་འདྲ་ཡོད། ཨ་འདྲ་བསམ་ན་ཁོ་དཀའ་ངལ་འཕྲད་ཀྱི་རེད་པ། བྱས་ཙང་བོད་པ་ཅིག་བོད་པའི་སྤྱི་ཚོགས་ནང་བསྡད་ན་ནི་དེ་ཚོའི་རིགས་དེ་ཚོ་དང་བོད་པའི་གི་ད་སྐད་ཆ་བཤད་པའི་སྐབས་ལ་ཡ་ཇ་བུ་ནུ་ལབ་ཡའི་རིགས་དང་ད་གཏམ་དཔེ་དེ་འདྲ་མང་པོ་ཡོད་བགྲང་ཡ་ཡོད་རེད་པ། དེ་ཚོའི་རིགས་དེ་ཚོ་ཨ་ནི་བོད་པའི་རིག་གཞུང་གི་སྐད་དང་རིག་གཞུང་ནང་ལ་དཔེ་ཧ་ཅང་གི་ད་དཔེ་ཕན་ཚུན་འབྲེལ་བ་ཤུགས་ཆེན་པོ་རེད་བ། སྐད་ཆ་བཤད་པའི་སྐབས་ལ། འོ་དེ་ཚོའི་རིགས་དེ་ཚོ་ཨ་ནི་ཤེས་ཡོང་དགོས་རེད། ད་འོ་ལགས་སོ། གང་ལྟར་དང་པོ་དེ་ལ་ཡ། བོད་པ་ཡིན་པ་གང་ཞིག་ལ་བོད་པའི་ཤེས་ཡོན་མ་ཤེས་ན། ཨ་ནི་ག་འདྲས་ཅིག་ཡོད་རེད་ལབ། གང་ཟག་ནས་ཕོ་རོག་དཀར་པོ་ཆགས་ཀྱི་རེད་ལབ་རེད། ད་ཕོ་རོག་དཀར་པོ་ལབ་ན་ག་རེ། ཕོ་རོག་སྤྱིར་བཏང་ཕོ་རོག་ལབ་དེ་སྤྱིར་བཏང་ནག་པོ་རེད་བ། ནག་པོའི་དཀྱིལ་མ་ལ་དཀར་པོ་ཆགས་ཡོང་དུས་ཁོ་ཕོ་རོག་གི་གྲས་ལ་ཚུད་ཀྱི་ཡོད་མ་རེད་ད། ཐ་སྙད་དེ་ལ་ནམ་རྒྱུན་འགྲེལ་བཤད་རྒྱག་དུས་ཙམ་པ། ནམ་རྒྱུན་དེ་འདྲ་རྒྱག་གི་ཡོད། ཕོ་རོག་གི་གྲས་ལ་མ་ཚུད། ཡང་ཁོ་བྱ་རིགས་གཞན་པ་ཅིག་ནང་གྲས་ལ་ཡང་ཕོ་རོག་གྲས་ལ་མ་ཚུད་ནས་ཨང་གུ་དཀར་པོ་དེ་ཨང་གུའི་གྲས་ལ་ཚུད་ནས་ཡང་ཨོ་ཟེར་བ་དེ་ཡི་ཚུད་རོགས་བྱེད་དགོས་མ་རེད་ད། ཕར་ཡི་མེན་ཚུར་ཡི་མེན་ཆགས་འགྲོ་གི་རེད། ཕོ་རོག་དཀར་པོ་ཡིན་འོ་དེ་འདྲ་ཅིག་ལ་ཡང་བོད་པ་ཡིན་ཟེར་བོད་པ་ཡིན་པའི་རིག་གཞུང་དང་རྣམ་པ་དང་བོད་པའི་རྣམ་པ་དང་དྲི་མ་ཡི་སྟོན་ཡ་མེད་མཁན། ཨ་ནི་ཡིན་ཡང་ཕལ་ཆེར་དེ་ལ་ཨིན་ཇི་ཡིན་ཟེར་ཨིན་ཇི་ཡིན་ཟེར་རྦད་དེ་གཙང་མ་གཙང་རྐྱང་མགོ་སེར་པོ་སྣ་ཁུག་རིང་པོ་ནི་ཆགས་རོགས་བྱེད་དགོས་མ་རེད་ད། འོ་འདུག་ཟེར་ན་ཕར་ཡི་མེན་ཚུར་ཡི་མེན་བར་ཐག་ལྷག་ག་དེ་ལྷག་བསྡད་དགོས་རེད་བ། ཨ་ནི་དེབ་འདྲ་པོ་པཱས་པོར་འདྲ་པོ་དང་དེ་འདྲས་ཅིག་གིས་ནི་ཨ་ནི་ཨིན་ཇིའི་མི་སེར་ཡིན་པའི་འགྲུབ་ཐུབ་མ་རེད་བ། ཁོ་རང་ཚོས་ཀྱི་ད་རྣམ་པ་འདྲ་པོ་ཞིག་དགོས་ཀྱི་ཡོད་རེད། ཉི་མ་གཅིག་གི་ལུང་པ་འདི་ལ་ཡ་ད་རྙོག་དྲ་འདྲ་པོ་ཞིག་དང་ཟིང་འདྲ་པོ་ཞིག་བསླངས་པའི་སྐབས་ལ་ཁོ་རང་ཚོས་ཀྱི་ཕྱི་ལོགས་ནས་ལྟ་བ་ད་ག་རང་འདི་ཁོ་རང་ཚོའི་མི་རིགས་མིན་པ་དང་པོ་དེབ་ལ་ལྟ་གི་མ་རེད་བ་ལམ་སང་། བྱས་ཙང་འོ་དེ་འདྲས་ཀྱི་ད་ང་ཚོ་བོད་པའི་རྣམ་པ་མེད་མཁན་བྱས། ཨ་ནི་བོད་པའི་གི་དྲི་མ་མེད་མཁན། ཨ་ནི་དེ་འདྲ་ཡིན་ན་བོད་པ་གཙང་མ་ཅིག་མ་ཆགས། ཨ་ནི་ཨིན་ཇི་ཡིན་ཟེར་མགོ་དཀར་པོ་མགོ་སེར་པོ་དང་སྣ་ཁུག་རིང་པོ་དེ་ཆགས་རོགས་མ་བྱས། དཀའ་ངལ་ཡོད་རེད། བྱས་ཙང་འོ་དེ་ལ་ཕོ་རོག་དཀར་པོ་ལབ་དགོས་རེད་ད། ཕོ་རོག་ནང་ལ་མ་ཚུད། བྱ་རིགས་གཞན་གྱི་ནང་ལ་མ་ཚུད། འོ་ལགས་སོ། འོ་དེ་འདྲ་བོ་ཆགས་ཀྱི་རེད་ལབ་རེད། འོ་ལགས་སོ། ད་དེ་ནས་ཟེར་ར། སྤྱི་ཚོགས་གང་དུ་བསྡད་ཀྱང་བོད་པའི་ཤ་ཁྲག་ནས་གྲུབ་པའི་ལུས་ནི་བརྗེད་ཐབས་མེད། ད་ད་ག་རང་ད་གིན་གང་ཞུས་པ་ཡིན། ཁྱེད་རང་ཨིན་ཇི་ལ་ཨ་རི་ལ་བསྡད་ཀྱི་ཡོད་ནའི་རེད། ཡུ་རོབ་ལ་བསྡད་ཀྱི་ཡོད་ནའི་རེད། ཧྥ་རན་སི་ལ་བསྡད་ཀྱི་ཡོད་ནའི་རེད། ད་རྒྱ་གར་ལ་བསྡད་ཀྱི་ཡོད་ནའི་རེད། ག་པར་བསྡད་པ་ཡིན་ནའི་རེད། བོད་པའི་གི་ཤ་ཁྲག་ནས་གྲུབ་པའི་གི་ལུས་འདི་བརྗེད་ཡ་ཐབས་ཤེས་ནི་ཡོད་མ། ཚེ་འདི་ལ་ག་རེ། ཁྱེད་རང་གི་ཕ་མེས་ཀྱི་ག་རེ། ཁྱེད་རང་གཟུགས་པོའི་ནང་ཁྲག་དེ་ད་བོད་མི་རིགས་ཀྱི་ཁྲག་རེད། ཁྱེད་རང་གི་གཟུགས་པོ་དེ་ཡང་བོད་མི་རིགས་ཀྱི་ཁུ་ཁྲག་ནས་གྲུབ་པའི་གཟུགས་པོ་རེད། དེ་བརྗེད་ཡ་ཐབས་ཤེས་ཡོད་མ་རེད། བརྗེ་པོ་ལོག་ཐབས་ཡོད་མ་རེད་བ་མི། འོ་ལགས་སོ། དེ་བརྗེད་ཐབས་ཡོད་མ་རེད། བྱས་ཙང་དེ་འདྲ་གི་ལུས་ནི་བརྗེད་ཡ་ཡོད་མ། བྱས་ཙང་ཉི་མ་གཅིག་ད་ཨིན་ཇིའི་ལུང་པ་འདྲ་བོ་ཕྱི་རྒྱལ་ལུང་པ་གཅིག་ལ་བོད་པའི་སྐད་དང་ཡི་གེ་ཕར་དེ་གཡུག་བཞག་ནས་ག་ཚོད་སྦྱང་ག་བྱས་པ་ཡིན་ནའི་ཨིན་ཇིའི་སྐད་དང་རིགས་ཀྱི་ཚན་རིག་པ་ག་འདྲ་བོ་སྨན་པ་འདྲ་བོ་ག་ཚོད་ཆགས་ག་བྱས་པ་ཡིན་ནའི་ཁྱེད་རང་ཉི་མ་གཅིག་སེམས་ཀྱི་ནང་ལོགས་ལ་ཡ་ཨ་ནི་གང་འཚམ་ཞིག་ནས་ང་ག་ནས་ཡིན་ན། ངའི་ཕ་མ་དེ་ཚོ་ག་ནས་ཡིན་ན། སྙམ་ལབ་ཡག་དེ་བསམ་པའི་དོན་རེད། ས་ཉ་བཏགས་སྙ་མ་སྙམ་ལ་ཞུ་རོགས། བསམ་པའི་དོན། གང་ནས་ཡིན་ནམ་སྙམ་པའི་གི་བསམ་བློ་འདི་འཁོར་ཡོང་གི་རེད། འདི་སྤྱིར་བཏང་འཁོར་ཡོང་གི་འདུག་ལོ་ཡར་ཙམ་སླེབས་ཡོང་དུས་ཨ་ནི་སྤྱིར་བཏང་ཨ་ནི་དངུལ་དེ་ཚོ་ད་མི་ཚེ་གང་ལ་གང་འཚམ་མི་ཚེ་ཕྱེད་ཀ་ལྷག་ཙམ་རྫོགས་འགྲོ་དུས་ཨ་ནི་གཞི་ནས་དངུལ་གལ་ཆེན་པོ་མིན་པ་དང་ཨ་ནི་དེ་ཚོ་མཐོང་ཡོང་དུས་ཨ་ནི་སོ་སོའི་རིག་གཞུང་ལ་ཤོར་བ། ཨ་ནི་དེ་ཚོ་སོ་སོའི་གི་ག་ནས་ཡིན་དང་སོ་སོ་ག་བ་ནས་ཡིན་དེ་ཚོ་བསམ་བློ་འཁོར། ང་ཡིན་ནའི་དེང་སང་བསམ་བློ་འཁོར་གི་འདུག་ཡོ། ང་རང་གི་ཕ་མ་ལས་ང་ད་ལོ་11་གི་སྐབས་ནས་བྱས་ན་བོད་ནས་བོད་ས་བསྐྱུར་ནས་རྒྱ་གར་ལ་ཡར་ཡོང་མཁན་གྱི་མི་ཅིག་རེད་དེ་ལས། ཡིན་ནའི་ཕ་མ་མཉམ་དུ་མཚམས་མཚམས་སྐད་ཆ་བཤད་པའི་སྐབས་ལ་ཡ་ངའི་པ་ཕ་ག་འདྲས་ཅིག་ཡོད་རེད། འདི་མཚམས་མཚམས་སྐད་ཆ་དྲི་སྙིང་བྲོ་གི་འདུག་དེ་ཚོ་བསམ་བློ་འཁོར་གི་འདུག་ཡ། ངའི་པ་ཕ་དངོས་གནས་ཕ་ཡུལ་ག་ནས་རེད། དངོས་གནས་ཁོ་རང་ཅིག་ཁམས་ག་ནས་རེད། དབུས་ག་ནས་རེད། དེ་འདྲ་གི་ལོ་རྒྱུས་དྲི་ཡ་ལས་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཡང་ཅིག་སླེབས་ཡོང་གི། འདི་མི་ཚང་མ་ལ་སླེབས་ཀྱི་ཡོད་རེད་ཡ། འདི་རང་བཞིན་ལྷན་སྐྱེས་རེད། བྱས་ཙང་འདི་འདྲའི་བསམ་བློ་དེ་ཏན་ཏན་འཁོར་གི་རེད་ཡ། འཁོར་ཡོང་བའི་སྐབས་ལ། ཨ་ནི་དེ་དུས་གཞི་ནས་ཨ་ནི་སྐྱིད་པོ་འཁོར་བར་སོ་སོས་ལྟ་གི་རེད་བ། སོ་སོའི་གཟུགས་པོ་ལ་མར་ལུས་ལ་ཅིག་ལྟ་ཡོང་དུས། སེམས་ཀྱི་བསམ་བློ་བཏང་ཡ་དེ་བོད་པའི་དྲི་མ་ཙམ་ཡང་ཡོད་མ་རེད། བོད་པའི་དྲི་མ་བོད་མི་རིགས་ཀྱི་ཡོན་ཏན་དང་རིག་གཞུང་གི་དྲི་མ་གཡའ་ཙམ་ཡང་ཡོད་མ་རེད། ལུས་ཀྱི་བྱེད་སྟངས་དེ་ཡང་དེ་ཚོ་བོད་མི་རིགས་ཀྱི་བཀྲ་ཤིས་བདེ་ལེགས་ལབ་ནས་ལག་པ་གཉིས་ཕྱག་གཉིས་ཐལ་མོ་སྦྱར་ནས་བཀྲ་ཤིས་བདེ་ལེགས་ལབ་སྲོལ་གྱི་ཡ་རབས་དེ་མཚོན་བྱེད་དེ་ཡང་ཡོད་མ་རེད། གཞི་ནས་ཨ་ནི། ཨོ་ད་དཀོན་མཆོག་གསུམ་ང་དཔེ་དེ་དཔེ་ད་ངོ་ཚ་ལ་ངས་བོད་པའི་འདི་འདྲ་བྱས་ངས་འཇོན་མི་འདུག་ད་དེ་ཚོ་མི་རིགས་ལ་ཞེན་ཁོག་དང་ལ་རྒྱ་ཡོད་མཁན་ཅིག་མིན་ན་དངོས་གནས་བསམ་བློ་འཁོར་ན་ངོ་ཚ་དགོས་ཡ་དང་དེ་འདྲ་ཅིག་རེད་བ། ཅིག་དང་མི་རིགས་ལ་ཞེན་ཁོག་ཡོད་མཁན་ཅིག་དང་མི་རིགས་ལ་ལ་རྒྱ་དང་བོད་མི་རིགས་ལ་ཡ་དངོས་གནས་ཁོ་རང་བརྩེ་བ་ཡོད་མཁན་ཅིག་ཡིན་པ་ཡིན་ན། སོ་སོའི་ཁྲག་དེ་བོད་མི་རིགས་ཀྱི་ཁུ་ཁྲག་ནས་བྱུང་བ་ཅིག་རེད་ལབ་ནས་བསམ་མཁན་ཅིག་ཡིན་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་སོ་སོ་རང་ཉིད་སྐྱིད་པོ་བྱས་ནས་ད་དུང་མི་ཚེ་བོད་མི་རིགས་ཀྱི་དྲི་མ་མེད་པའི་བོད་པའི་སྐད་དང་ཡི་གེ་ན་ཅིག་ཡག་པ་དེ་ཤེས་པ་ཡིན་ནའི་ཨིན་ཇི་གི་བོད་སྐད་རྒྱབ་པ་ནང་བཞིན་ཁྱད་མཚར་དེ་འདྲ་རྒྱབ་བསྡད་མཁན་དེ་འདྲ་བྱུང་བ་ཡིན་ན་ཨ་ནི་དངོས་གནས་ད་ངོ་ཚ་དགོས་ཡ་དང་ཨ་ནི་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་འཛམ་བུ་གླིང་གི་མི་མང་གི་མདུན་ལ་ཡ་གདོང་མགོ་ཡང་བཀྱགས་ནས་འགྲོ་ཡི་ནུས་ཡ་གི་ད་འགྲོ་མ་ནུས་ཡ་གི་གནས་སྟངས་ཅིག་རེད་བ། ད་དེ་ཚོ་ངོ་ཚ་ཡོད་མཁན་དང་ཁྲེལ་ཡོད་མཁན་ད་ངོ་ཚ་མེད་མཁན་ཡིན་ན་དེ་ཚོ་ཡར་བཀྱགས་ནས་འགྲོ་གི་རེད། དེ་ཁག་ཡོད་མ་རེད། ད་མི་ལ་ངོ་ཚ་དགོས་ར་ཡོད་མ་རེད་བ། སོ་སོའི་ཕ་མ་ཡིན་ནའི་ཕ་མ་མ་རེད་ལབ་མཁན་གྱི་གྲས་ལ་ཚུད་འགྲོ་གི་རེད་དེ་ཚོའི་རིགས་དེ། བྱས་ཙང་དེ་འདྲའི་རིགས་ལ་ཡང་ ཡ་མེད་བཏང་བཞག་རྒྱུ་རང་རེད། འོ་ལགས་སོ། ད་དུམ་མཚམས་འདིའི་གི་ནང་ལོགས་ལ་ང་ཚོ་དུམ་མཚམས་སྔ་མའི་གི་དེ་ན་དེ་བོད་པའི་རྣམ་པ་མ་ཟིན་པས་ར་ཟིན་མ་ཐུབ་པའི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས་སོ་སོ་སྒེར་པ་ཞིག་ལ་འཕྲལ་དུ་དཀའ་ངལ་ཡོང་མདོག་ཁ་པོ་མིན་ནའང་། ཡིན་ནའི་ལས་ཕུགས་ལ་ཡང་ཁྱེད་རང་དེ་འདྲ་ཡོང་གི་རེད་ལབ་ན་ཕུགས་ཀྱི་ད་དེ་འདི་དཀའ་ངལ་ཡོང་སྟངས་འགྲོ་ཆོག་ར་ཕོ་རོག་དཀར་པོ་ཆགས་སྟངས་དེ་དེ་བཤད་རེད། ད་དུམ་མཚམས་མཐའ་མ་དེ་རེད། དེར་བརྟེན་ཟེར་བ་ད། བོད་སྤྱི་མཐུན་ཨ་ཅང་ཅང་སྒེར་སོ་སོའི་དོན་ལ་ཡང་བོད་པའི་ཤེས་ཡོན་ཞིག་བྱུང་ན་ཕན་ཐོགས་ཡོད་པ་དང་དགེ་མཚན་ཡོད་པའི་གནས་ཚུལ་དེའི་འོག་ནས་ང་ཚོས་བོད་པའི་སློབ་གྲྭ་ཞེས་ཟུར་དུ་འཛུགས་དོན་ཡང་དེ་ཡིན་ཅེས་སོ། ལ་ལྟེ་བ་དེ་ཉིད་དགེ་ཆོས་ཀྱི་ཚིགས་བཅད་དེ་རྐྱེན་རྗེས་ལ་ཞུ་ཡ་ཡིན། དེར་བརྟེན་ལ་ཡང་དང་དེས་ན་ལ་ཡང་དང་དེ་ཚོ་ཚང་མ་ལོ་བྱས་ཙང་ལ་བྱས་ཙང་ལ་དེ་རེད། བོད་སྤྱི་མཐུན་ཨ་ཅང་ཅང་ལབ་དུས་ཡིན་དང་ཡིན་ལབ་པ་རེད་ད། དེང་སང་ཚིག་འདིར་ཧ་ཅང་ང་ཚོ་འདི་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནས་བརླག་འགྲོ་བ་རེད་ད་ཚིག་དེ་ཚོ། ཨ་ཅང་ཅང་ལབ་ཚིག་དེ་ཚོ་ཡོད། ང་བོད་པ་ཞིག་ཡིན་པ་ཨ་ཅང་ཅང་འདུག་སེ་ཚིག་དེ་ཚོ་ནམ་རྒྱུན་བེད་སྤྱོད་འོག་དེ་ནི་ང་སློབ་མ་ཞིག་ཡིན་པ་ཨ་ཅང་ཅང་བོད་སྐད་ཡག་པོ་སྦྱང་དགོས་གལ་ཆེན་པོ་རེད་ལ་ང་སློབ་མ་ཞིག་གིས་བོད་སྐད་རྒྱབ་བོད་པའི་སློབ་མ་ཞིག་གིས་བོད་པའི་ཤེས་ཡོན་སྦྱང་དགོས་ཡ་ད་ཡིན་དང་ཡིན་ལབ་དུས་ཨ་ཅང་ཅང་ལབ་ཡ་ཤོར་བ་ད་ཡིན་དང་ཡིན་ཚབ་ལ་ཨ་ཅང་ཅང་ལབ་ནས་བེད་སྤྱོད་འོག་དེ་འདྲ་བཏང་ན་འགྲིག་གོ་རེད། བོད་སྤྱི་མཐུན་ཨ་ཅང་ཅང་ཟེར་ཨ་ནི་སྒེར་སོ་སོའི་དོན་དག་ཡང་བོད་པའི་ཤེས་ཡོན་ཞིག་བྱུང་ན་ཕན་ཐོགས་ཡོད་པ་དང་ལར་འདི་ནི་དངོས་གནས་རེད་བ་ཕན་ཐོགས་རེད་བ། དེང་སང་ནུབ་ཕྱོགས་ཀྱི་ཚན་རིག་ཡར་རྒྱས་ཅན་གྱི་རྒྱལ་ཁབ་ཨ་རི་འདྲ་པོ་ག་འདྲ་ཅིག་ལ་ཡིན་པའི་ནས་ལས་དཀའ་ངལ་འཕྲད་ཡོང་པའི་སྐབས་ལ་ཡ་ལུང་པའི་ནང་ལོགས་ཅིག་ཨ་ནི་ཅིག་བོད་མི་རིགས་ཀྱི་ཤེས་ཡོན་ལ་བརྟེན་བོད་མི་རིགས་ཀྱི་རིག་གཞུང་ལ་བརྟེན་པའི་གི་ནང་དོན་རིག་པ་དང་དེ་ཚོ་ཨ་ནི་རྦད་དེ། ཕན་ཐོགས་དངོས་གནས་100%ཡོང་བསྡད་ཡོད་རེད་བ། བྱས་ཙང་ང་ཚོ་མི་སོ་སོ་ལ་ཡིན་ནའི་ལས་ཕན་ག་འདྲ་ཞིག་ཐོགས་ཀྱི་རེད་ལབ་དུས་མི་ཚེ་དོན་དང་ལྡན་པ་བྱེད། ཤེས་ཡོན་ཡོད་པ་ཙམ་གྱིས་མི་ཡག་པོ་ཡིན་པའི་ཁྱབ་ཀྱི་མ་འདུག་བོད་པའི་ཤེས་ཡོན་འདི་གིས་ཨ་ནི་གཙོ་བོ་མི་ཡག་པོ་ཅིག་ཡོང་ཡ་དང་ཨ་ནི་བོད་པའི་ཆོས་དང་རིག་གཞུང་རང་བཞིན་གྱིས་ཕར་བདག་པོ་རྒྱབ་ཐུབ་མཁན་གྱི་ཡོང་ཡ་ཅིག་ཡོད་རེད་བ། འདི་རྩ་ཆེན་པོ་རེད་བ། བདག་པོ་ང་ཚོས་འདི་རིགས་བོད་པའི་ཆོས་དང་རིག་གཞུང་དང་བོད་པའི་སྐད་དང་ཡི་གེ་འདི་བདག་པོ་རྒྱག་དགོས་ལབ་འདི་བོད་པ་རང་གིས་གཅིག་པོ་བསམ་བློ་བཏང་ནས་ལ་འཛམ་བུ་གླིང་འདི་གི་འགྲོ་བ་ཡོངས་རྫོགས་ལ་བསམ་བློ་བཏང་བའི་ནས་དེ་བོད་པའི་གི་ཆོས་དང་རིག་གཞུང་དེ་ཧང་སང་ཡ་གི་གལ་ཆེན་པོ་རེད། ཁོ་ཚོ་ལྟོས་པའི་ནས་ང་ཚོས་གི་འཛམ་བུ་གླིང་འདི་གི་འདི་བདག་པོ་བརྒྱབ་པ་ཡིན་ན་འཛམ་བུ་གླིང་འདིའི་སྒང་གི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཕན་པའི་ལས་ཀ་གལ་ཆེན་པོ་ཞིག་མཉམ་དུ་རང་བཞིན་གྱིས་ཆགས་འགྲོ་གི་རེད་ཡོ། སོ་སོ་སྒེར་ལ་ད་ཡིན་ད་ཡིན་མི་ཚེ་སྐྱེལ་བའི་སྐབས་ལ་ཡང་ཨ་ནི་བསམ་བློ་བཏང་སྟངས་དང་དཀའ་ངལ་ཡིན་དང་མི་ཚེ་དོན་དང་ལྡན་པ་སྐྱེལ་ཡས་དང་དེ་འདྲའི་ཕན་མང་པོ་ཐོགས་འགྲོ་གི་རེད། བསམ་བློ་བཏང་སྟངས་བྱས་ཤིང་། དེང་དུས་ཀྱི་ཤེས་ཡོན་ཡོད་པ་ཡིན་ན་ཨ་ནི་བམ་བཟོས་རྐུ་མ་བརྒྱབ་ཇག་པ་བརྒྱབ་དེང་སང་རྙོག་དྲ་སློང་མཁན་དེ་ཚོ་སློབ་སྦྱོང་མེད་མཁན་མེད་པ་མ་རེད། སྤྱིར་བཏང་ཧང་སང་ཡིན་གྱི་སློབ་སྦྱོང་ཡོད་མཁན་རེད་བ། ས་དམ་ཧུ་སིན་དང་ད་ག་ནང་བཞིན་ད་འཛམ་བུ་གླིང་སྒང་ལ་ཡ་སློབ་སྦྱོང་ཡོད་པ་གང་ཞིག་ལ་རྙོག་དྲ་བསླངས་བསྡད་མཁན་དྲ་རྒྱ་དེང་སང་ང་ཚོ་རྒྱ་གར་གྱི་སྤྱི་ཚོགས་རྒྱ་གར་རང་ལ་བལྟས་པ་ཡིན་ན་དཔེ་ལྡི་ལི་དུ་བ་ལ་ATM་དུ་བ་ལ་དཔེ་དེ་ATM་ཡར་བརྒྱུད་པ་དང་དཔེ་རྐུ་མ་བརྐུས་འགྲོ་པེ་ཤ་བརླག་འགྲོ་ཡ་རིགས་དང་དངུལ་ཁང་ནས་དངུལ་འཐེན་འགྲོ་ཡ་རིགས་དང་དེ་འདྲ་མང་པོ་ཡོང་གི་འདུག་དེ་ཚོ་ཚང་མ་ག་པར་བརྟེན་ནས་ཡོང་གི་རེད། དེང་དུས་ཀྱི་ཤེས་ཡོན་ཡོད་རེད། ཡིན་ནའི་ང་ཚོ་བོད་པའི་གི་ཤེས་ཡོན་ཡ་རབས་བཟང་སྤྱོད་དང་མཐུན་པ་འདི་མེད་ཙང་དཀའ་ངལ་འདི་འདྲ་བྱུང་། བྱས་ཙང་མ་འོངས་པ་ལ་མི་བཟང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། བོད་པ་གི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་དགོས། འཛམ་བུ་གླིང་འགྲོ་བ་ཡོངས་རྫོགས་ཀྱི་ཨ་ནི་ལ་ཕན་པའི་གི་ལས་འགན་གལ་ཆེན་པོ་ཅིག་འགྲུབ། འདི་འདྲ་འདི་ལ་སོགས་པའི་གལ་ཆེན་པོ་ཅིག་འགྲུབ་དགོས་ཀྱི་འདུག་ན་བོད་པའི་ཤེས་ཡོན་ཨང་དང་པོ་རེད་ཡོད། དབྱིན་ཇི་དང་ཨང་རྩིས་དེ་ཚོ་མ་ཤེས་ནའི་གལ་མ་ཁྱེད་རང་ངོ་ཚ་དགོས་ཡ་མ་རེད། ག་རེ་ཤེས་པ་དེ་I go, you go་ལ་འདི་འདྲ་བརྒྱབ་ནས་འགྲོ་བསྡད་པ་ཡིན་ན་ཁྱེད་རང་ངོ་ཚ་དགོས་ཡ་ཁྱོན་ནས་ཡོད་མ་རེད། འོ་ད་ཡིན་ན། ད་བོད་པ་གཅིག་གིས་ང་བཏུང་གི་ཆུ། ང་drink་ཆུ་བྱེད་ཀྱི་ཡོད་འདྲ་བོ་འདི་འདྲ་བརྒྱབ་ཡིན་ན་ད་དངོས་གནས་ཧང་སང་ཡིན་གྱི་ངོ་ཚ་བོ་གདོང་དམར་མོ་ཆགས་དགོས་ཡ། དངོས་གནས་འདི་སྒང་ལ་དོན་དུ་ངོ་ཚ་མེད་མཁན་ཡིན་པ་ཡིན་ན་ཨ་ནི། ང་དབྱིན་ཇི་ལ་བསྡད་ནས་སླེབས་རེད་བ། ཨ་ནི་ཁག་ཡོད་མ་རེད་བ། དོན་དུ་འདྲ་བོ་འདི་འདྲ་བཤད་ཀྱི་འདུག་ན་ད་དངོས་གནས་དོན་ཚོའི་རིགས་དོན་ཚོ་ད་དངོས་གནས་ཁོ་རང་ཞབས་འདྲེན་ངོ་ཚ་རང་རེད་ཞུ་ཡ། མ་འོངས་པ་ལ་ཁྱེད་རང་ཚོ་སྐད་འདི་འདྲ་རྒྱབ་མཁན་ཅིག་མ་ཆགས་ཡ། ཉུང་མཐའ་ལས་ད། བྱེད་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། དགེ་འདུན་ཆོས་འཕེལ་གྱིས། ཚིགས་བཅད་ཅིག་རྒྱལ་རབས་དེབ་ཐེར་དཀར་པོའི་ནང་རང་གི་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ན་གནས་པ་འདི། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པས་སྲི་ཞུ་ཅུང་ཟད་འགྲུབ་ལ། འདི་བསམ་བློ་འདི་ང་ཚོ་བོད་པ་སློབ་ཕྲུག་ཙམ་མ་རེད། བོད་པ་ཅིག་ཡིན་པའི་གཞུག་གུ་མི་ཆ་ཚང་ལོ་ལ་རང་གི་རིགས་ལ་ཞེན་པ་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་ཞེན་ཁོག་ཡོད་རེད་པས་ལབ་ན་ཡོད་རེད། ཞེན་ཁོག་ནག་པོ་དེ་འདྲ་རེད་དོ། མང་ཆེ་ད་རྙོག་དྲ་ལངས་ཡ་དང་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་། ཨ་ནི་ཆུ་གཅིག་ཕ་ཡུལ་གཅིག་པ་དང་ད་གྲོགས་པོ་དང་ད་ངོ་ཤེས་པ་དང་ཨ་ནི་དེ་འདྲའི་ལྟ་བསྡད་ཀྱི་འདུག་གང་གི་ལས་བྱེད་ནས་བྱས་ནས་མི་འོག་བར་དུ་ཆ་ཚང་དེ་འདྲའི་ལྟ་བསྡད་ཀྱི་ཡོད་རེད་བ། དེ་ཚོའི་རིགས་ནོར་འཁྲུལ་རེད་ཞུ་ཡ་ཡིན། ང་ཚོ་ལ་དགོས་ཡ་དེ་རྒྱལ་རབས་དེབ་ཐེར་དཀར་པོའི་ནང་ལོགས་ལ་གསུངས་པའི་ཞེན་པ་དཀར་པོ་དེ་དགོས་ཀྱི་ཡོད་རེད་ཡོ། ཞེན་པ་དཀར་པོ་དེ། ཞེན་པ་དཀར་པོ་དེ་རང་བྱུང་སྙིང་གི་དབུས་ན་གནས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཚང་མ་ལ་ཡོད་རེད། རང་གི་རིགས་ལ་ཞེན་ཁོག་ཡོད་རེད། ཞེན་ཁོག་དཀར་པོ་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་ལ་དེ་འདྲས་ཀྱི་ཞེན་ཁོག་དཀར་པོ་དེ་གི་རང་གི་ལུང་པ་རང་ཡུལ་ཁ་བ་ཅན། དེའི་གི་ནང་ལོགས་རྗེ། གང་གི་ལས་བྱེད་གཞུང་གི་དཔོན་པོ་ཡིན་ནའི་རེད། འོག་གི་དམངས་ཡིན་པ་ཡིན་ནའི་རེད་བ། སུ་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་ལས། ཨ་ནི་སོ་སོའི་ནུས་པས་ལྕོགས་ཚོད་ཀྱི་ཡོད། སོ་རང་གི་ནུས་པས་ལ་དེ་སོ་སོའི་ནུས་པས་ག་ཚོད་དུ་བྱེད་ཐུབ་ཀྱི་འདུག་འོ་དེ་ལ་དཔག་པའི་གི་སྲི་ཞུ་ཅིག་སྒྲུབ་དགོས་ཡ་གལ་ཆེན་པོ་རེད། དེ་འདི་གི་བསམ་བློ་དེ་བོད་པ་ཅིག་ཡིན་པའི་ཤུགས་ཀྱིས་ངེས་པར་དུ་དགོས་ཡ་གལ་ཆེན་པོ་རེད་ཡོད། དེ་མེད་པ་ཡིན་ན་དངོས་གནས་ད་ཁྱེད་རང་བོད་པ་ཅིག་གི་འགན་འཁྱེར་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་པ་དང་མི་རིགས་གཞན་པ་གཉིས་ཁྱོན་ནས་འདྲ་གི་མ་རེད་ཡོད། དེ་ངེས་པར་དུ་བསམ་བློ་བཏང་། ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་ཉིད་ལ་བོད་རྒྱལ་ཁབ་ལ་བསམ་བློ་བཏང་ཡོང་། སོ་སོའི་བྱེད་ལུགས་བྱེད་སྟངས་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་ནས་ལས། བོད་མི་རིགས་དང་རྒྱལ་ཁབ་ལ་དང་པོ་ཉིད་ལ་བསམ་བློ་བཏང་དགོས་ཡ་འདི། ད་ང་ཚོ་སྐྱེས་པའི་སྐབས་ནས་རང་བཞིན་གྱིས་དཔུང་པའི་སྒང་ལ་ཟགས་པའི་ལས་འགན་གལ་ཆེན་པོ་ཅིག་རེད་ཡོད། དེ་ལས་འགན་དེ་སྡུག་ག་གལ་མ་རེད། ཁྱེད་རང་སྒེར་ལ་ཕན་ཐོགས་འགྲོ་གི་རེད། འཛམ་བུ་གླིང་མི་མང་ལ་ཕན་ཐོགས་འགྲོ། ཚང་མ་ལ་ཕན་ཐོགས་འགྲོ་གི་རེད་ཡོད། དེའི་གི་ལས་འགན་འདི་ང་ཚོ་བོད་པ་ཚང་མ་ལ་ཡོད་རེད། དེ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་རེད། དེ་ཁྱེད་རང་ཡང་མིན་ན་ཁྱེད་རང་གལ་སྲིད་བོད་པ་ལ་སྐྱེ་རྒྱུ་ཡོད་མ་རེད་ད། གལ་སྲིད་ལས་འགན་འདི་འདྲ་འཁུར་ཐུབ་ཀྱི་མེད་ན་ཡོད། སྐྱེས་པའི་གཞུག་གུ་ལས་འགན་འདི་འཁུར་དགོས་ཀྱི་ཡོད་རེད། འདི་མ་འཁུར་ན་འགྲིག་གི་ཡོད་མ་རེད། འདི་ངོ་ཚ་ཡ་དགོས་ཡ་དང་། དངོས་གནས་མི་རབས་ནས་ཁྱེད་རང་གི་མི་རབས་ཕ་མ་ཚུན་ཆད་ཀྱི་ཚང་མའི་ཞབས་འདྲེན་རེད་ཡོད། དེ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཀྱི་ཡོད་རེད། སློབ་མ་ཚོ་ཡིན་ནའི་ད་ད་ལྟ་སྐབས་སུ་བབ་སློབ་མ་ཚོ་གིས་རང་གི་ནུས་པས་སྲི་ཞུ་ག་འདྲ་ཅིག་བོད་མི་རིགས་ལ་སྒྲུབ་དགོས་ཀྱི་ཡོད་རེད་ལབ་ཡིན་ན། སྐབས་སུ་བབ་པའི་བོད་པའི་སྐད་དང་ཡི་གེ་འདི་ཡག་པོ་བྱས་ནས་སྦྱངས་པ་ཡིན་ན། ཁྱེད་རང་གི་ནུས་པ་འདི་གིས་བོད་མི་རིགས་ཀྱི་སྲི་ཞུ་སྒྲུབ་འགྲོ་གི་ཡོད་རེད། ད་ག་རང་ཡིན། ཐུགས་རྗེ་གནང་། སློབ་ཚན་འདིའི་འོག་གི་སྦྱོང་ཚན་དང་དྲི་བ་དྲིས་ལན་དེ་ཚོ། ཨ་ནི་དགེ་རྒན་འགའ་ཤས་ཀྱིས་དྲི་བ་ཡང་དགེ་རྒན་གྱིས་བྱས། ལན་ཡང་དགེ་རྒན་གྱིས་བྲིས་ཡ་དེ་འདྲ་འདུག་བ། དེ་ཚོ་རིགས་ཁྱོན་ནས་ཡག་པོ་མ་རེད། ད་དངོས་གནས་མི་རིགས་ལ་གནོད་ཀྱི་ཡོད་རེད། དེའི་རིགས་འདི་དགེ་རྒན་ཡིན་ནའི་ལས་མ་འོངས་པ་དེ་འདྲས་མ་གནང་རོགས་གནང་ཞུ་ཡ། དགེ་རྒན་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་དྲི་བ་ཡང་དགེ་རྒན་བྱས། ལན་ཡང་དགེ་རྒན་གྱིས་ཀློག་དགེ་རྒན་གྱིས་བྲིས། སློབ་ཕྲུག་ལ་ངག་ཐོག་ཟིན་མེད་སྤྲད་ནས་ཡིག་ཚད་ལ་འདི་བཏང་ཤོག་ཨ་ལབ་ཡ་འདྲ་བོ་དེ་འདྲ་བོ་བྱས་པ་ཡིན་ན་དངོས་གནས་ཧང་སང་གི་ཐབས་སྐྱོ་པོ་རེད་ཞུ་ཡ། དགེ་རྒན་དེ་འདྲས་ཡོད་པ་ཡིན་ན། དགེ་རྒན་མ་བྱས་ན་ཡག་གི་རེད། ཁྱེད་རང་ཚོང་འདྲ་བོ་བརྒྱབ་བསྡད་ན་ཡག་གི་རེད་ཡོ། འོ་ལགས་སོ། དེ་འདྲས་ཟིན་ཡིན། སློབ་མ་ཚོ་ཡིན་པ་ཡིན་ནའི་ལས་ད་དྲི་བ་དྲིས་ལན་དེ་ཚོ་སྦྱོང་ཚན་འདི་ཨ་ནི་ང་རས་ཀྱིས་སྦྱངས་ནས་སྒང་ལ་འགྲེལ་བཤད་རྒྱབ་པ་ནང་བཞིན་མར་ཀློག་ནས་སོ་སོས་ཡང་བསྐྱར་སྦྱངས་ནས། ཨ་ནི་དེ་ངའི་ལས་འགན་ཡིན་བསམ་ནས། ངས་ཀྱི་སྲི་ཞུ་བོད་མི་རིགས་ཀྱི་སྲི་ཞུ་སྒྲུབ་ཀྱི་ཡོད་བསམ་ནས་བྱེད་དགོས་རེད་མ་གཏོགས། དགེ་རྒན་གྱིས་རྒན་ལགས་འདིའི་ལན་ག་རེ་འདིའི་ལན་ག་རེ་ལབ་མཁན་འདྲ་བོ་བྱས་ནས་དགེ་རྒན་ལ་རེ་བསྡད་པ་ཡིན་ན་སློབ་མའི་ངོས་ནས་ནོར་བ་རེད། དགེ་རྒན་ངོས་ནས་དེ་འདྲས་སྤྲད་བསྡད་པ་ཡིན་ན་དགེ་རྒན་ངོས་ནས་ནོར་བ་རེད། འོ་ལགས་སོ། ཐུགས་རྗེ་གནང་། མཐའ་མ་དེ་ལ་དེ་རིང་གི་སློབ་ཚན་འདི་བཟོས་རྗེས་ཨ་ནི་དམིགས་བསལ་འཛིན་རིམ་དྲུག་པའི་སློབ་མ་ཚོ་ལ་ཕན་ཐོགས་ཡོད་དང་། ཨ་ནི་བོད་པའི་སྐད་དང་ཡི་གེ་སྦྱང་མཁན་ཐམས་ཅད་ལ་ཡང་ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན།